གནས་འོག་གི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་ཡ་དེ་ནས་ཨོ་ད་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་དང་ཆབས་ཅིག་ཏུ་ཨ་ནི་གུས་པས་ཀྱི་ད་ངོ་དེབ་ཐད་གཏོང་དུ་དངོས་དང་བརྒྱུད་ནས་གཟིགས་མཁན་རྣམ་པ་ཚང་མ་ལ་ཡ་ཨ་ནི་སྐུ་གཟུགས་གསལ་ཐང་དང་ཞི་བ་ནང་འགྲོ་བསམ་དོན་ཆོས་ཀྱི་འགྲུབ་པའི་གི་སྨོན་ལམ་ཡོད་ཟེར་ཐོག་མའི་ཆ་འདི་ཞུ་འདོད་བྱུང་། ཨ་ནི་དེ་དང་ཆབས་ཅིག་ཏུ་ད་རེས་གུས་པས་ག་རེ་ཞུ་སྙིང་བྲོ་སོང་ཟེར་ན། བརྗོད་གཞི་དེ་བོད་རྒྱ་གྲོས་མོལ་དང་འབྲེལ་ནས་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན་ཟེར་ཟེར་དེ་རེད་ད། ད་བོད་རྒྱ་གྲོས་མོལ་དང་འབྲེལ་ནས་ད་སྲིད་སྐྱོང་བློ་བཟང་སེང་གེ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཟེར། ད་ང་ནི་བླ་རྒན་དེ་ག་རེ་བསམ་སྟངས་ཡིན་ན་བསམ་ཧ་མི་ཁ་ཤས་ཀྱི་རེད་མི་སྲིད་ཡ་མ་རེད། ད་དེ་འདྲ་སོང་ཙང་ད་བོད་རྒྱ་གྲོས་མོལ་ཟེར་རྩ་བའི་ཆ་ནས་ཡིན་ན་ཐ་སྙད་ཏག་ཏག་རང་སྡོད་ཡོད་མ་རེད། བོད་རྒྱ་གྲོས་མོལ་བྱེད་ཡ་ག་ཡོད་མ་རེད། དམར་ཤོག་ཚོགས་པ་དང་རྒྱ་ནག་དམར་ཤོག་ཚོགས་པ་དང་དེ་ནས་བོད་པ་གཉིས་བར་དུ་གྲོས་བྱེད་ཡ་གི་གནས་སྟངས་ཅིག་རེད་མ་གཏོགས་རྒྱ་བོད་བར་དུ་གྲོས་ལས་བྱེད་ཡ་གི་གནས་སྟངས་ཅིག་ཆགས་ཡོད་མ་རེད། ཡིན་ནའང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་སྔར་ད་བར་དུ་བོད་རྒྱ་གྲོས་མོལ་ཟེར་ཐ་སྙད་དེ་བེད་སྤྱོད་བཏང་བ་ཡོད་པ་སོང་ཙང་ཨ་ནི་མ་དག་རྒྱུན་འབྱམས་ན་ཅིག་འདུག་ཟེར་ནས་གུས་པས་ལ་ད་རེས་དེའི་ཐོག་རྣམ་པ་ཚོར་བེད་སྤྱོད་བཏང་བཞིན་ཡོད་ཟེར་ཞུ་ཡ་ཡིན། འོ་ན་དེ་འདྲ་ཡི་གི་ད་ང་ཚོ་བོད་རྒྱ་གྲོས་མོལ་ཟེར་བོད་རྒྱ་གྲོས་མོལ་དེ་ད་གལ་ཆེན་པོ་ག་འདྲ་ཅིག་ཆགས་ཀྱི་ཡོད་རེད། བོད་རྒྱ་གྲོས་མོལ་དེ་ད་ང་ཚོའི་བརྗོད་གཞིའི་ནང་ལོགས་ནས་ད་ག་རེ་ལབ་དགོས་གལ་འགངས་ཧ་ཅང་གི་ཆེན་པོ་ཆགས་ཀྱི་ཡོད་རེད། ད་བོད་རྒྱ་གྲོས་མོལ་དེ། ད་བོད་རྒྱ་གྲོས་མོལ་དེ་དེ་འདྲ་གི་ད་བྱེད་དགོས་ཀྱི་རྒྱུ་མཚན་ག་རེ་ཟེར་ན་བོད་ཀྱི་དཀའ་སྡུག་སེལ་ཡག་གི་ཆེད་དུ་ནི་བོད་རྒྱ་གྲོས་མོལ་བྱེད་ཀྱི་ཡིན་ཟེར་གི་ད་ང་ཚོ་གནས་སྟངས་འདྲ་བོ་བྱས་ན་དེ་འདྲ་ཅིག་རེད་ད། བོད་ཀྱི་དཀའ་སྡུག་སེལ་བ་ལ་ད་བོད་རྒྱ་གྲོས་མོལ་བྱས་ནས་ཞི་བའི་གི་གྲོས་མོལ་གྱི་ཐོག་ནས་རྒྱ་ནག་དམར་ཤོག་གཞུང་དང་ཨ་ནི་བོད་གཉིས་གདོང་དང་གདོང་དུ་རྐུབ་བཀྱག་ཕར་ཁ་ཚུར་ཁ་ཐོན་སྐད་ཆ་བཤད་འདུག་ཟེར་བྱས་ནས་ནི་ད་ད་ལྟ་བོད་དཀའ་ངལ་དེ་སེལ་ཐབས་ཀྱི་ཐབས་ཤེས་ཅིག་དང་དེ་འདྲ་བྱས་འདུག་ཟེར་བྱེད་ཀྱི་ཡིན་ཟེར་ད་ལབ་དེ་འདུག་ཟེར་ལབ་ཀྱི་ཡོད་ད། ཡིན་ན་ཡང་ག་རེ་ཆགས་ཡོད་རེད་ཟེར། ང་ཚོའི་ངོས་ནས་དེ་འདྲ་ཅིག་བསམ། ང་ཚོའི་ངོས་ནས་ལྷག་བསམ་བཟང་པོ་དེ་འདྲ་ཅིག་ཁུར་ད་གཉིས་ཕན་དབུ་མའི་ལམ་ཟེར་ན་མི་འདུག་སྲིད་ཇུས་དེ་འདྲ་ཅིག་གི་ཐོག་ནས་ལྟ་བ་དང་ཕན་ཚུན་གཅིག་གཅིག་སྐད་ཆ་བཤད་འདུག་ཟེར་བྱས་ནས་དཀའ་ངལ་སེལ་ཐབས་ཀྱི་འདུག་ཟེར་བྱས་ནས་ང་ཚོའི་ངོས་ནས་འདུག་ཟེར་བྱས་ཡོད་ད། ད་1989་ནས་འགོ་བཙུགས་ད་ལྟ་གི་བར་དུ་འདུག་སེ་བྱས་འགྲོ་འདི་ཡོད་དེ་ཡིན་ན་དེ་གི་གྲུབ་འབྲས་གང་བྱུང་ཡོད་རེད་ཟེར། ཕན་ཐོགས་གང་བྱུང་ཡོད་རེད་ཟེར་དེ་ད། དེའི་ཐོག་ནས་ང་ཚོས་རིགས་འགའ་ཤས་ཀྱི་ཕན་ཐོགས་ཁྱོན་ནས་བྱུང་ཡོད་མ་རེད་ཟེར་གི་ལབ་མདོག་ཁ་པོ་རེད། དེ་འདྲའི་ལབ་ན་ཐལ་དྲགས་དྲན་འདུག་ཁ་ཤས་ཀྱི་ཕན་ཐོགས་ཞེ་པོ་བྱུང་ཡོད་ཟེར་གི་དེ་འདྲའི་ལབ་མདོག་ཁ་པོ་དེ་ཡང་ཐལ་དྲགས་རེད་བསམ་འདུག་གང་ལྟར་དེའི་གི་ལས་གཞི་དེ་འགོ་བཙུགས་ནས་ང་ཚོ་བོད་གྱོང་རག་བཞག་འཇོག་དང་ཁེ་ཕན་རག་བཞག་འཇོག་གི་སྡེ་ཚན་ཕྱོགས་གཉིས་ཀ་ནས་བསམ་བཏང་ཡོད་པའི་གི་གནད་དོན་ཅིག་ཆགས་འདི་ཡོད་རེད་ཟེར་བླ་རྒན་གྱིས་དེ་ཞུ་འདོད་བྱུང་། འོ་ན། དེ་འདྲའི་གི་ད་སྔ་མ་ནས་ད་ལྟ་གི་བར་དུ་བོད་རྒྱ་གྲོས་མོལ་ཐེངས་མང་པོ་བྱས་པ་རེད། བོད་རྒྱ་ཐེངས་མང་པོ་བྱས་པ་དེ་དེ་འདྲའི་བྱས་ནས་དེ་ཚང་མ་དེ་རྒྱ་ནག་གི་ངོས་ནས་ང་ཚོ་བོད་ལ་ལྷག་བསམ་རྣམ་དག་བྱས་འདུག་ཟེར་བྱས་ནས་བོད་ལ་ལྷག་བསམ་རྣམ་དག་ཟེར་ནས་མི་འདུག་རྒྱ་ནག་མི་མང་དང་ད་བོད་མི་མང་དང་རྒྱ་ནག་མི་མང་དང་མ་འོངས་པའི་གི་འབྱུང་འགྱུར་གི་ཨ་ནི་ད་ག་རེ་ལབ་དགོས་ཀྱི་དཀའ་ངལ་དེ་ཚོ་སེལ་ཡ་གི་ལྷག་བསམ་རྣམ་དག་གི་ཐོག་ནས་ཅིག་འདུག་ཟེར་བྱས་ནས་བྱས་ཡོད་ཟེར་ན་རྩ་བ་ནས་བྱས་མེད་པ་ཅིག་རེད། ག་རེ་ཟེར་ན་ཁོ་ཚོས་གཡོ་ཐབས་ནང་ཅིག་དང་ང་ཚོ་བོད་པ་མགོ་སྐོར་བཏང་ཐུབ་ནང་ཅིག་དེ་འདྲའི་གི་ཤ་སྟག་ཅིག་བྱས་ནས་ནི་ང་ཚོ་ལ་སྐད་ཆ་བིས་བིས་བཤད་ད་ང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་མགོ་སྐོར་བཏང་དེ་ནི་ཇུས་རིས་ནང་ཏོག་ཏོག་སྤྲད་དེ་འདྲས་བྱས་ཅིག་ཡོད། དེ་བཟོ་ལྟ་ནང་ཅིག་མ་གཏོགས་ལྷག་བསམ་རྣམ་དག་ཅིག་དུས་ནམ་ཡང་ད་རྒྱ་ནག་ངོས་ནས་དེ་སྔ་ནས་ད་བར་དུ་འདང་ཡོད་མ་རེད། ད་དེ་འདྲའི་གི་ལྷག་བསམ་རྣམ་དག་དེ་རྒྱ་ནག་གི་དེ་འདྲའི་གི་མ་འདང་དགོས་ཀྱི་རྒྱུ་རྐྱེན་དེ་ག་རེ་རེད་ཟེར་བ་ཡིན་ན་དེ་རྒྱ་ནག་གུང་ཁྲན་ཏང་ནང་ཞེ་འདོད་མེད་པ་ཅིག་རེད་ཟེར། ད་དེ་ཞེ་འདོད་མེད་པ་ཅིག་ཞེ་འདོད་མེད་པའི་གི་རྟགས་དང་མཚན་མ་གསལ་པོ་ཅིག་དེ་ང་ཚོ་ནས་ག་རེ་བྱས་ནས་སྟོན་བཞིན་ཡོད་རེད་ཟེར་བ་ཡིན་ན། དང་པོ་ཉིད་ནས་ང་ཚོ་བོད་མགོ་ནག་མི་སུ་གང་གིས་ཁས་ལེན་མ་ཐུབ་པ། བོད་མགོ་ནག་མི་སུ་གང་གིས་ད་དེ་ནང་ལོགས་ནས་ཅིག་ག་རེ་ལབ་དགོས་ཀྱི་ད། ད་མི་མགོ་ལ་རུས་པ་དང་ཉྭ་ལ་རྒྱུས་པ་དང་ཨ་ནི་ཀོ་ལི་ནང་ལོགས་ཀླད་པ་མེད་མཁན་གྱི་མི་ཅིག་ཡིན་ན་མ་གཏོགས་ཁས་ལེན་མི་ཐུབ་ཡག་གི་ད་ཆ་རྐྱེན་ཅིག་བཏོན་ཡོད་རེད། ང་ཚོ་ཆ་རྐྱེན་ག་རེ་བཏོན་ཡོད་ཟེར་ན། བོད་དེ་གནའ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་མངའ་ཁོངས་རེད་ཟེར་དེ་ལབ་དགོས་ཀྱི་ཡོད་ཟེར། དང་པོ་ཉིད་ནས་ཆ་རྐྱེན་དེ་བཏོན་ཡོད། དེ་ང་ཚོ་དུས་ནམ་ཡང་ཁས་ལེན་ཐུབ་ཡ་མེད་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་རེད་ཟེར་རྣམ་པ་ཚོ་འདི་ཅིག་ཞུ་འདོད་བྱུང་། ད་དེ་དུས་ནམ་ཡང་ང་ཚོ་བོད་ཁས་ལེན་ནམ་ཡང་བྱེད་ཐུབ་མེད་པ་ཅིག་དེ་འདྲའི་ཅིག་ཁོ་ཚོས་ཆ་རྐྱེན་བཏོན། ཆ་རྐྱེན་དེ་ལ་བརྟེན་ནས་ང་ཚོ་ག་རེ་གོ་ཐུབ་ཀྱི་རེད་ཟེར་ན། རྒྱ་ནག་གིས་ང་ཚོ་བོད་དང་མཉམ་དུ་ནང་སྐད་ཆ་བཤད་འདོད་མེད་པ་དང་། ཨ་ནི་སྐད་ཆ་དེ་བཤད་པ་ཡིན་ན་ཡང་ཨ་ནི་ཅིག་ལྷག་བསམ་རྣམ་དག་སྐད་ཆ་བཤད་འདོད་མེད་པ། ཨ་ནི་མགོ་སྐོར་དང་གཡོ་ཐབས་དང་དེ་འདྲའི་གི་ཤ་སྟག་ཅིག་མ་གཏོགས་དོན་ངོ་མའི་གི་ཐོག་ནས་སྐད་ཆ་བཤད་འདོད་མེད་པ་དེ་ང་ཚོས་ད་ལྟ་ཨ་ནི་ཅིག་རྩམ་ཟན་གྱི་བོད་མི་ཡོངས་རྫོགས་པས་ཧ་གོ་གི་རེད་བསམ་འདུག་ཡིན་ན་ཡང་ད་ལྟ་ག་རེ་བྱས་ཡོད་རེད་ཟེར། དེ་འདྲའི་གི་མགོ་སྐོར་བསླུ་བྲིད་གནང་དེ་ཐེངས་ཁ་ཤས་ཅིག་ང་ཚོ་བོད་པ་དེ་ཚོ་བྱས་ཡོད་རེད། ད་སྔ་མ་ང་ཚོས་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་ག་རེ་ལབ་ཡོད་ཟེར་ན། སྐབས་དེ་དུས་ནང་ཏེང་ཞའོ་ཕིང་གིས་ཁོང་ལ་བཤད་སོང་ལབ་ཡོད་ད། ཏེང་ཞའོ་ཕིང་གིས་རྒྱ་རྒན་ག་རེ་བཤད་སོང་ཟེར། བོད་རང་བཙན་མ་གཏོགས་ཁྱོད་རང་སྐད་ཆ་ག་རེ་བཤད་ན་བོད་དོན་སྐོར་བཤད་བཤད་ན་ང་ཚོ་འགྲིག་འགྲོ་གི་ཟེར་ལབ་འདུག་དེ་ཏེང་ཞའོ་ཕིང་གིས་སྲས་རྒྱ་ལོ་དོན་གྲུབ་དེ་འདྲ་ག་འདྲ་བྱས་ནས་བཤད་ཡིན་ན། ག་རེ་བྱས་ནས་བཤད་ཡིན་ན་ཟེར། དེ་རྒྱབ་ལྗོངས་ལ་ང་ཚོ་བསམ་བློ་མང་པོ་ཞིག་བཏང་དགོས་ཡག་གི་གནད་དོན་ཅིག་ལྷག་ཡོད་རེད་བསམ། དེ་ག་རེ་ལྷག་ཡོད་རེད་ཟེར་བ་ཡིན་ན། སྐབས་དེ་དུས་ནང་ཏེང་ཞའོ་ཕིང་གི་སྐབས་སུ་ནང་རྒྱ་ནག་དེ་ཨ་མི་རི་ཀ་གི་རྗེས་སུ་འགྲོ་ཡ་ཡིན། ཨ་མི་རི་ཀ་གི་རྗེས་སུ་འགྲོ་ཡི་གི་སྐབས་སུ་ནང་ར་ཤི་ཡ་སྐབས་དེ་དུས་ཀྱི་དམག་ད་དམར་ཤོག་ཚོགས་པ་རེད། ཞེ་དྲག་གི་སྟོབས་རྒྱས་པོ་དང་དྲག་རྒྱས་པོ་ཞེ་པོ་ཡོད་རེད། ར་ཤི་ཡ་ཡིན་ནང་ཨ་ནི་ཕོག་ཐུག་འགྲོ་གི་ཡོད་རེད། ཕོག་ཐུག་དེ་ལ་བརྟེན་ནས་ར་ཤི་ཡ་གིས་བོད་དང་སོག་པོ་དང་ཤིན་ཅང་དང་དེ་ཚོ་བེད་སྤྱོད་བཏང་རྒྱ་ནག་ནང་ལོགས་གནོན་ཤུགས་དེ་སླེབས་ཀྱི་རེད་བསམ། ཏེང་ཞའོ་ཕིང་གི་དངངས་སྐྲག་དང་འཇིགས་སྐྲག་དེ་ལ་བརྟེན་ནས་ཨ་ནི་ཕན་ཆད་བཤད་འཇོག་ཡིན་ས་རེད་ཟེར། ད་དེ་གི་ཆ་ནས་ང་ཚོ་ཞིབ་འཇུག་བྱས་བརྟག་དཔྱད་བྱས་རིམ་པས་མང་པོ་ཅིག་འགྲོ་བ་ཡིན་ན་ཐག་གཅོད་ཐུབ་ངེས་འདྲ་བོ་ཅིག་རེད་ཟེར་རྣམ་པ་ཚོ་འདི་ཞུ་འདོད་བྱུང་། ད་གཉིས་པའི་གི་ཐོག་རེད། གཉིས་པའི་གི་ཐོག་ད་ལྟ་ང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐབས་སུ་ནི་ང་ཚོ་རྒྱ་བོད་གྲོས་མོལ་གྱི་སྐད་ཆ་ཁ་ཤས་ཤིག་བྱུང་བ་རེད། ཡིན་ནའང་སྐབས་དེ་དུས་རྒྱ་ནག་གིས་ང་ཚོར་སྐད་ཆ་ག་རེ་བྱས་ནས་བཤད་ཡོད་རེད། ག་རེ་བྱས་ནས་བཤད་ཡོད། སྐབས་དེ་དུས་རྒྱ་ནག་ནང་ལོགས་ནས་ཨོ་ནམ་པའི་རྩེད་འགྲན་ཚོགས་ཡོད་རེད། ཨོ་ནམ་པའི་རྩེད་འགྲན་ཚོགས་ཀྱི་ཡོད་སོང་ཙང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ད་བོད་རང་བཙན་སློབ་ཕྲུག་ཚོགས་པ་དང་དེ་འདྲ་གི་ང་ཚོ་གི་རྒྱལ་སྤྱི་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་དགའ་མོས་བྱེད་མཁན། བོད་ལ་དགའ་མོས་བྱེད་མཁན་ཧ་ཅང་གི་ད་འཛམ་གླིང་གི་ཐོག་ནས་མི་མང་གི་ཐོག་ནས་ཡིན་ན་རླབས་ཆེན་པོ་རེད། དེ་ཚོ་ཚང་མ་གི་གཡོ་འགུལ་དང་དེ་འདྲའི་གི་ཟིང་ཆ་ཞིག་ཁུར་འོང་བ་ཡིན་ན། རྒྱ་ནག་གི་ནང་ལོགས་ནས་ཨོ་ལིམ་པིག་དེ་ཕར་འགྲོ་སོང་བཏང་ཚར་རེད། ནང་འགྲོ་མ་འཇུག་པ་བྱས་ནས་ཡོང་ཚར་རེད་བསམ། ཁོ་དེ་ནང་འགྲོ་འཇུག་པའི་ནང་དངངས་སྐྲག་བྱས་ནས། ད་ནི་ང་ཚོ་བོད་སྐད་ཆ་བཤད་ཀྱི་ཡིན་མདོག་མདོག་བྱས་ནས་འདུག་བྱས་ནས་ཨ་ནི་ང་ཚོ་མགོ་སྐོར་འཐེན་རྒྱུ་ཞིག་རེད་ཤག་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཨོ་ནོ་པི་ཚ་ཡི་གི་རྗེས་སུ་ནོ། འོ་ན་ཨོ་ནོ་པི་ཚ་འདྲ་རུ་ཁྱོད་རྒྱ་ནག་གི་སྐབས་དེ་དུས་ག་རེ་བཤད་ན། ཨོ་ནོ་པི་ཚ་ཟེར་ན་ང་ཚོ་སྐད་ཆ་ཡག་པོ་བཤད། ད་ལྟ་གྲོས་ལན་ན་རེད་མདོག་མདོག་འདུག་བཤད་ཡ་རོ། ཡིན་ན་ཨོ་ནོ་པི་ཚ་འདྲ་རུ་ང་ཚོ་བོད་ནས་ཡ་བྱས་ཡོད་ཟེར་ཡ་བྱས་ཡོད་མ་རེད། ད་ལྟ་དེ་གང་ནོ་ཚུར་ཞྭ་མོ་ཡག་ཐག་ཆོད་ཅིག་གཡོག་ནས་བཞག་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་ངོས་ནས་ང་ཚོས་ཕར་ག་ཚིག་སྟོན་མཁས་བྱས་ཕར་ག་ཚིག་མགོ་འཁོར་བ་ཡིན་ན། སྐད་ཆ་བཤད་ཀྱི་འདོད་པ་ཡོད་ཆོག་ཅིག་མ་རེད། ཁོ་ལ་ཅིག་ཨོ་ག་རེ་ཟེར་ན་ཚོང་བྱེད་པ་ན་གི་ཅ་ལག་ཅིག་ཕར་སྤྲད་པེ་ཤ་ཅིག་ཚུར་ལེན་ན་མ་གཏོགས། དང་པོ་ཉིད་ད་ག་རེ་ལབ་དགོས་ཀྱི་ཁོ་ལ་ཅ་ལག་པེ་ཤ་ཕར་སྤྲད་ཡ་མེད་ན་ཅ་ལག་ཅིག་ཚུར་སྤྲད་ཡ་དེ་ད་ཁོ་སེམས་ཐག་རེད་འདི་ཤག་ཟེར། ད་ང་ཚོ་གནས་སྟངས་བྱས་མ་བོ་བ་ཡིན་ན། འོ་ན་དེ་ལྟ་བུའི་གི་རྒྱ་ནག་གི་ང་ཚོའི་གི་ཨོ་ད་བོད་ལ་འབྲེལ་མོལ་བྱེད་འདོད་མེད་དེ་འདྲའི་གི་གནས་སྟངས་དེ་འདྲ་ཅིག་རེད། རྒྱ་ནག་དམར་ཤོག་ཚོགས་པའི་གི་དེ་འདྲའི་ཅན། ད་དེ་ལྟ་བུའི་གི་ད་ག་རེ་ལབ་དགོས་ཀྱི་རྒྱ་ནག་དམར་ཤོག་ཚོགས་པའི་གི་ང་ཚོ་འབྲེལ་མོལ་བྱེད་འདོད་མེད་ན་ཡང་། ད་ང་ཚོ་དེ་ནང་ལོགས་ད་ལྟ་ལ་ཨུ་ཚུགས་བརྒྱབ་ནས་དེ་ནི་ཕྱི་ལོགས་ཀྱི་རོགས་རམ་དང་གནོན་ཤུགས་དང་ཕར་གས་སྤྲད་མ་ཐུབ་པ་བྱས་ནས་ཕར་སྤྲད་གང་ཡང་སྤྲད་མ་ཐུབ་པ་བྱས་ནས་ཨ་ནི་མགོ་ཕར་དགོས་དོན་དགོས་ན་ཨ་ནི་རྒྱ་ནག་གི་གཤིས་ཀ་དེ་ང་རང་ཚོ་ཧ་གོ་གི་རེད། ག་རེ་ཟེར་ན་རྒྱ་གི་ལྟད་མོ་དེ་ཚོ་ནང་ལྟ་བ་ཡིན་ན་ཏོག་ཙམ་རྟོགས་ཐུབ་པ་ཅིག་ཡོད་རེད། ག་རེ་ཟེར་ན་སྤུ་གུ་དེ་ཚོ་ཨ་ནི་འཇིགས་སྐུལ་བྱས་ཚུར་ཡོང་ནས་ཨ་ནི་པཱ་ལགས་ལབ་ལབ་ཟེར་འདུག་ཟེར་བྱས་ནས་ཨ་ནི་ཁོ་རང་ཚོ་གི་ལོ་འདི་ར་ཀུན་དེ་འདྲ་བྱེད་སྟངས་ཅིག་ཡོད་རེད། དེ་བྱེད་སྟངས་ཀྱི་བྱ་སྤྱོད་ཚང་མ་དེ་ད་ལྟ་རྒྱ་ནག་གི་ང་ཚོ་བོད་ཐོག་ཚུར་སྤེལ་ཡོང་འདུག་ཨ་ནི་པཱ་ལགས་ལབ་ཟེར། པ་ཕ་མ་ཡིན་པ་བྱས་པཱ་ལགས་ལབ་ཟེར། ད་དེ་འདྲ་ཡོད་གི། དེ་འདྲའི་སོང་ཙང་རྒྱ་ནག་གི་གནས་སྟངས་དང་ང་ཚོ་བོད་རྒྱ་ནག་དམར་ཤོག་ཚོགས་པ་དང་ང་ཚོ་བོད་གཉིས་བར་གྱི་དཀའ་རྙོག་དེའི་ཐོག་ནས་ཕྱོགས་ཕན་ཚུན་གྱི་བསམ་ཚུལ་དང་དྲན་ཚུལ་དང་འཆར་འགོད་དང་དེ་ཚོ་རྣམ་པ་ཀུན་ཏུ་མ་མཐུན་ཡ་ཅིག་འདུག་ཟེར་ཆགས་ནས་བཞག་དེ་འདྲའི་སོང་ཙང་ང་ཚོ་རྒྱ་ནག་ནང་ཕར་ངང་རྒྱུ་དང་བསྟན་རྒྱུ་ཅིག་ཡིན་གཅིག་བཟོ་ཨ་ཐུག་བཏང་ན་མ་གཏོགས་གཞན་ཡོང་ཡ་མི་འདུག་ཟེར་ཏེ་དེ་བླ་རྒན་གྱི་བསམ་ཚུལ་དེ་འདྲ་ཅིག་རེད། ཡིན་ནའང་ད་ལྟ་ང་ཚོ་སྲིད་བྱུས་21གི་འོས་བསྡུ་དེ་ད། སླེབས་ལ་ཉེ་བ་སོང་ཙང་དེའི་ཐོག་ད་ལྟ་ང་ཚོ་སྲིད་སྐྱོང་ཞང་ཞིག་ཟེར་མཁན་གྱི་ད་ལྟ་ང་ཚོ་མི་སྣ་བརྒྱད་ཅིག་ཡོད་རེད། མི་སྣ་བརྒྱད་པོ་དེ་གི་ད་དམར་ཤོག་ཚོགས་པ་དང་བོད་གཉིས་བར་གྱི་གྲོས་མོལ་ཟེར་ན་མི་འདུག་རྒྱ་བོད་གྲོས་མོལ་ཟེར་ན་མི་འདུག་ད་དེའི་ཐོག་ནས་བསམ་ཚུལ་དང་རྒྱ་བོད་ཀྱི་དཀའ་ངལ་སེལ་ཐབས་ཀྱི་ཐབས་ལམ་ཅིག་ཡོད་རེད། ད་དེའི་ཐོག་ནས་རྣམ་པ་མ་འདྲ་བ་གི་འགྲེལ་བཤད་མང་པོ་བརྗོད་ཀྱི་ཡོད་རེད། ད་མང་པོ་ཅིག་གི་འགྲེལ་བཤད་བརྗོད་ཀྱི་ཡོད་རེད། ཡིན་ནའང་ད་མདོ་ཁམས་ད་སྤྱིར་བཏང་ནས་ད་ད་ལྟ་ག་རེ་ལབ་དགོས་ཀྱི་ང་ཚོའི་གི་སྐུ་ངོ་འབྲོང་ཆུང་དངོས་གྲུབ་ཁོ་རང་གི་དང་བསམ་ཚུལ་དེ་དེ་འདྲ་ཞིག་ཡིན་ཤེས་མི་ཤེས། ཡིན་ནའང་སྐུ་ངོ་འབྲོང་ཆུང་དངོས་གྲུབ་ཀྱི་སྐུ་ཚབ་དོན་དུ་གཉེར་གྱི་ད་འདུག་ཟེར་གྱི་མདོ་ཁམས་དྲ་རྒྱ་གི་ཐོག་ནས་ཁོ་ཚོ་ཨ་ནི་ཀུན་དགའ་བཀྲ་ཤིས་ཟེར་ན་ཆོས་གྲགས་ལྷ་མོ་ཆོས་ཟེར་ན་སྟོབས་རྒྱལ་ཟེར་ན་དང་ཨ་ནི་འགྱུར་མེད་པ་སངས་ཟེར་ཁོ་ཚོའི་དྲ་རྒྱ་གི་ཐོག་ནས་ཅིག་བཤད་འདུག་འདུག་སྐབས་དེ་དུས་ཁོ་ཚོས་འགྲེལ་བཤད་ག་རེ་བརྗོད་འདུག་ཟེར་ན་འགྲེལ་བཤད་དེ་ཧ་ཅང་གི་ལོག་པ་རེད་བསམ་འདུག་ག་རེ་བྱས་ཙང་འགྲེལ་བཤད་ལོག་པ་ཅིག་ག་རེ་བརྗོད་ཟེར་ན་སྤྱིར་བཏང་རྩའི་ཆ་ནས་ང་ཁོ་ཚོའི་དྲ་རྒྱ་དེ་ནང་འགྲོ་མ་སོང་། ནང་མ་འགྲོ་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་ང་ཚོ་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ནང་ལོགས་འགྱུར་ལྡོག་བཏང་ནས་སྐབས་16པའི་གི་ད་ང་ཚོའི་སྲིད་སྐྱོང་འོས་མི་དེ་ད་ཅིག་ཚོགས་པ་ཁག་གི་ཐེར་འདོན་གནང་ཞོར་ཚོགས་པའི་གི་རྒྱབ་སྐྱོར་གནང་བྱས་ནས་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ནང་གྲ་མ་འགྲིག་པ་གྲུ་མ་ཉམས་པ་གནས་ཚུལ་མང་པོ་ཞིག་བཟོས་སོང་། ད་དེ་བཟོ་དགོས་མཁན་གཙོ་བོ་དེ་དང་འགོ་དང་པོ་དེ་བཙུགས་མཁན་དེ་ད་ལྟ་དེ་ར། དབུས་གཙང་འགན་འཛིན་ལྷན་ཚོགས་ཟེར་ན་མི་འདུག་ད་ཁོ་ཚོ་རྡ་རམ་ས་ལ་ཚོགས་པ་གཅིག་འདུག་དེ་ཚོ་སྤྲད་དེ་གཅིག་དོན་རྒྱལ་ཡོངས་དམངས་གཙོ་ཚོགས་པ་ཁོ་ཚོས་གཅིག་དོན་ཁ་བྱས་ནས་ད་དེ་གི་གཅིག་དཀྲུགས་སོང་། དེ་ཉིད་དེ་གང་ནས་མར་སླེབས་ནས་དེ་ཉིད་ད་སྲིད་སྐྱོང་བློ་བཟང་སེང་གེ་རྒྱབ་སྐྱོར་ཡིན་ཟེར་ཡིན་ན་ད་དེ་ཉིད་ད་ག་རེ་ལབ་ཡོད་ཟེར་གི་ང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ཟེར་ཡིན་ན་ད་དེ་ཉིད་དེ་བར་དུ་ནང་ད་རྒྱ་མི་གི་སོ་ཉུལ་དུ་འཛུལ་ཡོད་ཀྱི་ར། ཨ་ནི་ང་ཚོ་དེ་ནང་ལོགས་ནས་དཀར་ནག་གི་དབྱེ་བ་ཡག་པོ་གསལ་པོ་ཅིག་བཤད་མ་ཐུབ་པ་བྱས་ནས་དེ་ཉིད་དེ་ནང་ལོགས་ནས་བོད་པའི་སྤྱི་ཚོགས་ནང་ལ་བོད་རིགས་སྤུན་ཟླ་ནང་ལོགས་ནས་ཕར་ཚུར་ནི་ཚིག་ངན་ལབ་རེས་བྱས་པ་དང་ད་ཅིག་པར་དེ་ཚོ་འདྲ་མི་འདྲ་བཟོ་རེས་བྱས་པ་ད་དེ་ཚོ་བྲིས་ཏེ་ཕན་ཆད་ད་ནང་ཁུལ་གྱི་བོད་ཀྱི་མགོ་ཀླད་པ་དང་བོད་ཀྱི་མགོ་རུས་པ་དང་བོད་ཀྱི་ཉམས་རྒྱུས་པ་ཡོད་མཁན་དེ་ཚོས་ད་བཟོ་ཡོད་ངས་ཡིད་ཆེས་མེད། ཡེ་རྩ་བ་བཟོ་གི་མ་རེད་ཟེར་ངས་ཁས་ལེན་ཐུབ་ཡོད། ཡིན་ནའང་ད་དེ་ནང་ལོགས་བཟོ་མཁན་དེ་ཚོ་ཕན་ཆེ་ཤོས་ད་དེ་ཡིན་གྱི་རེད། རྒྱ་ཡི་གི་ད་རྒྱ་རྒན་གྱི་བཏང་འོང་རྒྱུ་ཅིག་ཡོད་ར། ཨ་ནི་རྒྱ་རྒན་གྱི་ཁ་ལག་སྤྲད་བཞག་རྒྱུ་དེ་ཚོ་སྤྲད་དེ་བཟོ་དེ་ཨ་ནི་དེ་ཚོ་སྤྲད་དེ་ང་ཚོ་སྤྱི་ཚོགས་ནང་ལོགས་ད་མི་མང་པོ་ཅིག་ཆབ་སྲིད་ཀྱི་གོ་རྟོགས་མེད་མཁན་དེ་ཚོ་ཕར་གཏོང་ཚུར་གཏོང་དེ་འདྲ་འདྲ་མི་འདྲ་བྱས་ནས་ད་གང་ལྟར། རྐྱེན་དེ་ལ་བརྟེན་ནས་ང་ཚོའི་གི་སྤྱི་ཚོགས་ནང་ལོགས་ཀྱི་མང་ཚོགས་ཀྱི་དགེ་རྩ་ཤུགས་ཆེན་པོ་ཅིག་དཀྲུགས་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ནི་ད་དེ་ལ་བརྟེན་ནས་དེ་ནི་ང་ཚོ་བོད་ཀྱི་འོས་བསྡུ་དང་འབྲེལ་གྱི་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་གཏོང་ནས་ཚོགས་པ་སོ་སོས་ཨ་ནི་འདུག་སེ་བྱས་ནས་རྒྱབ་སྐྱོར་བྱས་མི་ཆོག་པ་དང་ཚོགས་པ་སོ་སོས་དེ་འདྲ་བྱས་ནས་མིང་བཏོན་མི་ཆོག་པ་འདུག་སེ་བྱས་ཡོད་ར། བྱས་ཡོད་ན་ཡང་ཨ་ནི་ཅིག་ཀུན་དགའ་བཀྲ་ཤིས་དང་དེ་ནི་ཆོས་གྲགས་ལྷ་མོ་ཆོས་དང་སྟོབས་རྒྱལ་དང་འགྱུར་མེད་པ་སངས་ཁོ་ཚོ་སྤྲད་དེ་ཨ་ནི་ད་ལྟ་ངོ་དེབ་སྒང་ཚོགས་པ་བཙུགས་དེ་ནི་ད་ལྟ་དེ་བྱས་ཡིན་ལབ་འདུག་ཨོ་སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་ན་དེ་སྐུ་ངོ་སྤེན་པ་ཚེ་རིང་མ་ལབ། སྐུ་ངོ་སྤེན་པ་ཚེ་རིང་མ་ཚོགས་གཡུག་ཚར་ཤག་སྔ་མ་སྐུ་ངོ་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་མདོག་མདོག་བྱས་ཀྱི་ར། ད་སྐུ་ངོ་སྤེན་པ་ཚེ་རིང་གཡུག་ཚར་ཤག་ད་དེ་ཡིན་སྐུ་ངོ་འབྲོང་ཆུང་དངོས་གྲུབ་རྒྱབ་སྐྱོར་ཡིན་མདོག་མདོག་བྱས་ནས་ད་དེ་འདྲའི་ཚོགས་པ་བཙུགས་ད་སྤྱི་ཚོགས་ནང་ལོགས་ནས་དེ་ཅིག་ཟང་ངེ་ཟིང་ངེ་བཟོ་ཡ་གི་འགོ་འདུག་ཅིག་བཙུགས་འདུག་ཤག་དེ་འདྲ་སོང་ཙང་དེ་ཡི་ཆ་ནས་ང་ཁོ་ཚོ་ནི་དང་པོ་ཉིད་ནས་ནང་ཞེ་དྲག་འགྲོ་མ་སོང་། གཅིག་བྱས། གཉིས་པའི་ཐོག་དེ་ཡི་ཐོག་ནས་ཁོ་ཚོ་སྐད་ཆ་བཤད་སྟངས་དེ་ཚོ་མར་ལྟ་དགོས་རེད། ཨ་ནི་ཅིག་སྐུ་ངོ་འབྲོང་ཆུང་གི་ཐུགས་འདི་འདྲ་ཅིག་ཨ་ཡོད་མེད་ཡོད་ད། ཡིན་ནའང་ཁོ་རང་ཚོ་གིས་ད་སྐུ་ངོ་འབྲོང་ཆུང་གིས་གཅིག་བཤད་སོང་གཉིས་བཤད་སོང་ཟེར་ནོར་འཁྲུལ་དེ་ཚོ་དང་བྱས་ནས་ད་སྐུ་ངོ་འབྲོང་ཆུང་གིས་རྒྱ་དང་འབྲེལ་བ་བྱས་ཏེ་ག་རེ་ཟེར་ན་ཨ་ནི་ཕྱི་གི་ད་རྒྱལ་ཁབ་ཅིག་ཡོད་ར། ཨ་མི་རི་ཀ་ད་དེ་ཚོ་སྤྲད་དུས་ཀྱི་ད་རོགས་སྐྱོར་དང་རྒྱབ་སྐྱོར་དེ་ཚོ་ལ་མ་ལྟོས་པ། ཕྱི་གི་གནོན་ཤུགས་སྤྲད་ནས་རྒྱ་ནག་ལ་འབྲེལ་བ་བྱས་པ་མ་ཡིན་པ། སོ་སོ་སྒེར་ངོས་ནས་ཕར་འདུག་སེ་འབྲེལ་བ་བྱེད་ཀྱི་རེད་མདོག་མདོག་འདུག་སེ་བྱས་ནས་བཤད་ནས་དེ་ཁོ་ཚོས་ང་མང་པོ་ཞིག་བཤད་སོང་། ཡིན་ནའང་ང་སྐུ་ངོ་འབྲོང་ཆུང་ནང་གང་ཡང་ཞུ་ཡ་མེད། ཞུ་ཡ་མེད། ཡིན་ན་ཡང་ག་རེ་རེད་ཟེར་བ་ཡིན་ན། སྐུ་ངོ་འབྲོང་ཆུང་ནང་ང་མཐོང་ཐུབ་ཡ་གི་སྐྱོན་ན་གཅིག་ག་རེ་རེད་ཟེར་བ་ཡིན་ན་སྐྱོན་ཟེར་ན་མི་འདུག་ཨ་ནི་ཁོང་གསུང་སྐད་མང་པོ་ཞེ་པོ་ཅིག་འདུག་དེ་གཏམ་བཤད་བྱེད་ཡ་དང་དེ་འདྲ་བྱས་ནས་བདེ་འཇགས་དང་དེ་འདྲ་ལས་བྱ་སྤྲད་ཡ་ན་དེ་ཚོ་སྤྲད་དེ་ག་འདྲ་ཡིན་གྱི་རེད་བསམ་དངོས་སུ་མཐོང་ཐུབ་ཡ་དེ་རེད། ད་རྒྱ་གཞུང་གིས་ང་ནང་ཨ་ནི་ཁ་ཤས་དོགས་པ་ཁ་ཤས་ཅིག་ཡོད་རེད། ང་དོགས་པ་ཁ་ཤས་ཅིག་ཡོད་རེད་ཟེར་དེ་སྐུ་ངོ་འབྲོང་ཆུང་དངོས་གྲུབ་གཅིག་པུ་ནས་བླུག་ཡ་གི་དེ་འདྲའི་གནད་དོན་ཅིག་མ་རེད། ཡིན་ན་དེ་ངས་ག་རེ་དོན་ཟེར་ཡོད་ཟེར། ང་ཚོས་བཙན་བྱོལ་བོད་མིའི་གི་བདེ་སྲུང་ལས་ཁུངས་དང་། བདེ་སྲུང་ལས་ཁུངས་ཀྱི་སྐུ་ངོ་འབྲོང་ཆུང་དངོས་གྲུབ་གཅིག་པུ་མ་རེད། དེ་བདེ་སྲུང་ལས་ཁུངས་ཀྱི་ལས་ཀ་ལས་མཁན་མང་པོ་ཡོད་རེད། དེ་ཚང་མ་ནང་ ག་རེ་དོགས་པ་ཟ་གི་ཡོད་རེད་ཟེར་ན། དཀའ་ངལ་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། ད་ང་བདེ་སྲུང་ལས་ཁུངས་དེ་ཚོ་ག་རེ་བྱས་འདི་ཡིན་ན་བསམ། ཨ་ནི་ཅི་སྔ་མ་ང་ཚོ་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་ཚོའི་གི་གནས་སྟངས་དེ་ཚོ་ག་འདྲས་བྱུང་ཡིན་ན་བསམ། དེ་དོགས་པ་ཟ་གཅིག་དང་། གཉིས་པའི་གི་ཐོག་ནས་ང་ཚོ་སྔ་མ་རྒྱལ་བ་རིན་པོ་ཆེ་ནས་གསོལ་འདེབས་འདུག་ཟེར་ནས་བཤད། སྐབས་དེ་དུས་ང་ཚོ་རྡོ་རྗེ་གདན་ནས་ང་ཚོ་ཚང་མ་ངུ་ཡིན་པ། ངུ། སེམས་སྡུག་བསྔལ་ད་ག་ཚོད་ཡོད་རེད། ཨ་ནི་བོད་ནང་ལོགས་ཡོང་ངེས་ཡོད་རེད། ང་ཚོ་ཚང་མ་ངུ། ཚོགས་ད་ཚོགས་ན་ཚོགས་ཅིག་ཨ་ཕན་ཐན། སྐབས་དེ་དུས་ང་ཚོ་སེམས་སྡུག་བསྔལ་ཞེ་དྲག་སྤྲད་སོང་། སྐབས་དེ་དུས་དེ་ཚོ་དེ་བདེ་སྲུང་ལས་ཁུངས་དེ་ཚོ་གོ་བ་འདྲ་རེད་ཟེར། བདེ་སྲུང་ལས་ཁུངས་དེ་ཚོ་དུས་སུ་བདེ་སྲུང་གི་མི་སྣ་དེ་ཚོ་འཇོན་ཐང་ཞེ་པོ་ཅིག་ཡོད་རེད་མདོག་མདོག་དེ་འདྲ་བཤད་ཡོང་འདུག་དེ་བཤད་ཡོང་རེད། ངས་ག་འདྲ་ཡིན་ན་བསམ། ང་དོགས་པ་ཟ་གི་འདུག་ཟེར་གཅིག་རེད། དེ་མི་ཚད་ང་ལ་རྒྱུས་མངའ་ཏོག་ཙམ་ཡོད་རེད། 2008་ཀྱི་ནང་ལོགས་ནང་ཨ་ནི་བོད་ས་བྱི་ཞི་རྒོལ་ཆེན་པོའི་གི་སྐབས་སུ་དངོས་གནས་དྲང་གནས་བྱས་པ་ཡིན་ན། བོད་ཆོལ་གསུམ་བོད་མི་དབྱེ་བ་མེད་པའི་གི་ཐོག་ནས་ཡར་ནང་རྒྱ་ནག་ནང་ངོ་རྒོལ་བྱས། སྐབས་དེ་དུས་ནང་ལོགས་དངོས་གནས་དྲང་གནས་ང་ཚོ་བོད་རིགས་དེ་ཚོ་མགོ་ནས་མེ་མདའ་རྒྱག་གི་སྡུག་པོ་ག་འདྲས་བསད་སོང་། ད་དུང་འདྲ་གི་སྡུག་ཅག་བསད་ར། ང་ཚོའི་ཁ་ནང་ལ་ང་ག་རེ་ཟེར་ན། ལག་ལ་གོ་མཚོན་ཁུར་ཡ་ཡོད་མ། ཁ་གི་སྐད་བརྗོད་པ་ཙམ་ཚོ་མགོ་ནས་མེ་མདའ་རྒྱག་གི་ཡོད་རེད། དེ་འདྲ་གི། ད་སྐབས་དེ་དུས་ཀྱི་དེ་འདྲའི་མགོ་ནས་མེ་མདའ་རྒྱག་བཞག་འཇོག་གི་གནས་ཚུལ་ཅིག་ཡོད་ར། གནས་ཚུལ་དེ་ཚོ་སྤྲད་དེ། ང་སྐབས་དེ་དུས་ནང་ལས་འགུལ་ལས་ཀ་ལས་པ་ཡིན། ང་བམ་པའི་འགྲོ་བ་ཡིན། བམ་པའི་ནང་ལོགས་དངོས་གནས་དྲང་གནས་ཀྱི་ད་ངོ་རྒོལ་རྒྱག་འདུག་བྱས་ནས་ཟླ་བ་གཅིག་ལྷག་ཟླ་བ་གཅིག་ཙམ་ཅིག་ཕ་གི་ནང་ལོགས་ལས་ཀ་ལས་པ་ཡིན། སྐབས་དེ་དུས་ནང་ང་ཚོས་སྤྱི་འཐུས་ཚོགས་གཞོན་ཡིན་ན་ད་བཀའ་ཟུར་རྒྱ་རི་སྒྲོལ་མ་སྐབས་དེ་དུས་དེ་འདྲ་འཁེལ་འདུག་ཡོད་རེད། ཁོང་དེ་ཚོ་ལ་ཕེབས་ཡོད་རེད། ད་ང་ཚོ་མང་པོ་ཅིག་གིས་ཕ་གི་ནང་ལོགས་བམ་པའི་ནང་ལོགས་སྐུ་ལས་བསྐྱོན་འདུག་སེ་ལས་ཀ་ལས། སྐབས་དེ་དུས་ཀྱི་ང་ཚོས་ཀྱི་བོད་ནང་ལོགས་ནང་རྒྱ་གིས་བཟོས་བཞག་འཇོག་གི་གནས་ཚུལ་ཅིག་ཡོད་རེད། གནས་ཚུལ་དེ་ཚོ་བྲིས་ཏེ་བོད་གཞུང་དང་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་རག་བཞག་འཇོག་གི་སྣ་གཅིག་བསྟན་ཡ་ཡོད་མ་རེད། ངས་ད་རེས་མ་བཤད་པ་ཡིན་ན། འོ་ན་སྐབས་དེ་དུས་ཀྱི་གནས་ཚུལ་དེ་ཚོ་ག་འདྲ་རག་རེད་ཟེར་བ་ཡིན་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡོད་པའི་གི་གྲྭ་པ་དང་ཨ་ནེ་དང་ད་དེ་འདྲའི་གི་མི་སྒེར་སོ་སོའི་གི་ཐོག་མདོར་བསྡུས་པ་ཡིན་ན། སྒེར་སོ་སོའི་གི་ཐོག་ནས་ཡར་རག་ནས་ནི་ང་ཚོ་ཡར་སྤུངས་ནས་ནི་མགོ་ནས་མེ་མདའ་གཞུས་བཞག་འཇོག་དང་མི་བསད་བཞག་འཇོག་དང་པར་ག་ལ་གང་འཚམ་ཅིག་ང་ཚོ་རག་ར། བརྙན་ཐུང་ན་བིར་བར་ཁ་ཤས་རེད། དེ་ཚོ་ཚང་མ་དེ་ག་བ་གི་ཐོག་ནས་རག་འཇོག་རེད་ཟེར། སྒེར་སོ་སོའི་གི་ཐོག་ནས་རག་བཞག་འཇོག་རེད་མིན། བདེ་སྲུང་ལས་ཁུངས་རག་བཞག་ཅིག་སྟོན་ཡ་ཡོད་མ་རེད། དེ་ཚོ་ག་རེ་བྱས་ཡོད་ཟེར་ན། ང་ཚོ་བོད་བཙན་བྱོལ་སྤྱི་ཚོགས་ཀྱི་གསང་བ་དེ་ཚོ་གསང་བ་གི་ལས་བྱེད་དང་བདེ་སྲུང་གི་མི་སྣ་བོད་ནང་ལོགས་འདུག་སེ་བྱས་ནས་ཅིག་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་མདོག་མདོག་གི་དེ་འདྲའི་གི་སྤྱི་ཚོགས་ནང་ལོགས་སྐད་ཆ་བཤད་ཡོང་གི་འདུག་ཁ་ཤས་ཀྱིས། དེ་ཚོ་བྲིས་དུས་དོན་དངོས་ཡོད་ཀྱི་གནས་ཚུལ་ཡོད་ན་ཡག་པོ་རེད། དེ་ན་ཡིན་ནའང་དེ་འདྲའི་གི་བོད་གཞུང་ནས་ཡོད་པ་དེ་ང་ཡིད་ཆེས་མེད་ཟེར། ག་ལ་གང་འཚམ་ཅིག་ང་རྒྱུས་མངའ་ཡོད་ཟེར། ང་ཚོས་ཕར་གསང་བ་བཏང་བཞག་འཇོག་བོད་ཀྱི་ནང་གསང་ཉུལ་གྱི་ལས་ཀ་ལས་མཁན་གྱི་དེ་འདྲ་ཡོད་ང་ཡིད་ཆེས་མེད། ང་ཚོ་བོད་གཞུང་གི་ལས་དོན་ག་འདྲས་བྱས་ཕྱི་གསལ་ནང་གསལ་རེད། སྐབས་དེ་དུས་ཀྱི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གསུངས་ཡོད་རེད། ང་ཚོ་ཕྱི་གསལ་ནང་གསལ་ཡིན། ང་ཚོ་བོད་ཚོ་ཕྱི་ལ་ཐོན་ཡ་ཅིག་དང་ནང་ལ་གུང་བཞག་འཇོག་གི་དེ་འདྲ་ཡི་གནས་ཚུལ་མེད་ཟེར། རྒྱ་ནག་ནི་ཕྱི་གསལ་ནང་གསལ་ཡིན་ལབ། དེ་མི་ཚད་རྒྱལ་སྤྱིའི་བདེ་འཇགས་ཕྱི་གསལ་ནང་གསལ། རྒྱ་ཆེན་མང་ཚོགས་ཕྱི་གསལ་ནང་གསལ། བཤད་པ་ནང་བཞིན་ཕྱི་གསལ་ནང་གསལ་ཨ་རེད་ཟེར། ཕྱི་གསལ་ནང་གསལ་ཆགས་འདུག་ཡོད་རེད། ད་ལྟ་ཁ་ཤས་ཀྱིས་ལྐོག་ལྐོག་སིལ་སིལ་གཅིག་ཡོད་མདོག་མདོག་གཉིས་ཡོད་མདོག་མདོག་གསུམ་ཡོད་མདོག་མདོག་དེ་འདྲ་བྱས་འདུག་འདུག་དེ་འདྲའི་མང་པོ་བྱས་ཡ་ཡིན་ན། གནས་ཚུལ་འདི་འདྲའི་མང་པོ་འདྲ་མི་འདྲ་བྱས་ཡ་ཡིན་ན། མེད་ན་ཡོད་མདོག་མདོག་དེ་འདྲ་བྱས་ཡ་ཡིན་ན། འདྲ་མི་འདྲ་བྱས་ན་ང་རང་ཚོ་གི་ག་རེ་ལབ་དགོས་ཀྱི་རེད། ནི་བོད་རིགས་རྒྱ་ཆེ་མི་མང་ཨ་ནི། ད་ནང་ལོགས་ནང་དཀའ་ངལ་སྤྲད་ཡ་ཅིག་རེད་མ་གཏོགས་དེ་གི་ཕན་ཐོགས་གང་ཡོང་མ་རེད་བསམ་གི་འདུག་ང་བསམ་ཚུལ་བྱས་ཡ་ཡིན་ན། ད་དཀའ་ངལ་ག་རེ་སྤྲད་གི་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་ཅིག་མེད་གལ་གང་མེད་ན་ཡོད་མདོག་མདོག་དེ་འདྲ་བྱས་ཡ་ཡིན་ན། ཨ་ནི་ང་ཚོ་ད་ལྟ་ག་རེ་འགྲོ་གི་ཡོད་རེད་ཟེར་ན། བོད་ནང་ལོགས་དང་ཕར་ཚུར་དང་ཐུག་འཕྲད་འགྲོ་ཡ་དང་དེ་འདྲའི་གི་གནས་ཚུལ་ཁ་ཤས་ཅིག་ཡོད་རེད། དེ་ཚོ་ཚང་མ་དེ་ནི་མེད་རྒྱུ་དེ་ཡོད་མདོག་མདོག་རྒྱ་ནག་གཞུང་གི་དེའི་སྒང་དོགས་པ་ཟ་ཡ་ཅིག་དང་། ཨ་ནི་དེ་ཚོ་དང་འབྲེལ་ཡོད་དེ་ཚོ་ཚང་མ་དོགས་ཟོན་བྱེད་ཡ། ད་དེ་ཚོ་བྲིས་ཏེ་གནས་ཚུལ་མེད་པ་ཅིག་ལ་ཨ་ནི་ཡོད་མདོག་མདོག་བྱས་ན། ཨ་ནི་ད་ཅིག་ཁོས་རྫུན་མ་ཅིག་འཛུགས་བཙུགས་ངེས་འདྲ། རྫུན་མ་འཛུགས་བཙུགས། ཨ་ནི་དེ་ཁུངས་སྐྱེལ་དཔང་རྟགས་དེ་ཚོ་ཡོད་མདོག་མདོག་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བཤད་བཞག་རྒྱུ་སྐད་ཆ་དེ་ཚོ་བྲིས་ཏེ་བེད་སྤྱོད་གཏོང་མི་སྲིད་ཡ་མ་རེད། དེ་འདྲ་བེད་སྤྱོད་བཏང་བ་ཡིན་ན་ང་རང་ཚོ་གྱོང་གུད་རེད། དེ་འདྲ་སོང་ཙང་མེད་ན་ཡོད་མདོག་མདོག་དེ་འདྲ་བྱས་འབྲེལ་བ་ཡོད་མ་རེད། ཡིན་ནའང་ང་ཚོ་ཤི་ན། གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དབུ་ཁྲིད་ཡོད་རེད། ང་ཚོ་ག་རེ་ཟེར་ན་བདེན་པ་ཡིན་ཟེར། ང་ཚོའི་འཐབ་རྩོད་དེ་བདེན་པ་ཡིན་ཟེར། རྩོད་སྟངས་དེ་འཚེ་བ་མེད་པའི་ཐོག་ནས་རྩོད་ཀྱི་ཡོད་ཟེར། དེ་གཉིས་དེ་རིན་ཐང་ཆེན་པོ་རེད། ང་ཚོས་ནམ་ཡང་མ་བརླག་པ་བྱེད་དགོས་ཡ་དེ་རེད། རྩོད་སྟངས་དེ་འཚེ་བ་མེད་པའི་ཐོག་ནས་རྩོད་ཀྱི་ཡོད་ཟེར། རྩོད་ཡ་དེ་ང་ཚོ་བདེན་པ་ཡིན་ཟེར། རྩོད་སྟངས་དེ་འཚེ་བ་མེད་པའི་ཐོག་ནས་རྩོད་ཀྱི་ཡོད་ཟེར། དེ་ང་ཚོས་ག་དུས་ཡིན་ན་བློ་ནས་ངེས་དགོས་རེད་བསམ་གྱི་འདུག་དེ། ད་དེ་ནང་ལོགས་ནང་གཡོ་སྒྱུ་ཁྲམ་གསུམ་མང་པོ་ཅིག་ཡོད་རེད་མདོག་མདོག་བྱས་ནས་དེ་འདྲས་བྱས་འདུག་ན་ཡག་པོ་མི་འདུག་དེ་འདྲས་སོང་ཙང་མདོ་དགོང་སྐུ་ངོ་འབྲོང་ཆུང་དངོས་གྲུབ་ཀྱི་རྒྱབ་སྐྱོར་ཚོགས་པ་ཡིན་ཟེར། སྐུ་ངོ་འབྲོང་ཆུང་དངོས་གྲུབ་ཀྱི་པར་ཅིག་འདུག་ཟེར་བཞག་ནས་ངོ་དེབ་སྒང་ཚོགས་པ་བཙུགས་ནས། ཨ་ནི་ཀུན་དགའ་བཀྲ་ཤིས་དང་ཆོས་གྲགས་ལྷ་མོ་སྐྱབས་དང་དེ་ནས་ད་ག་རེ་སྟོབས་རྒྱལ་དང་དེ་ནས་འགྱུར་མེད་བསམ་གཏན་ཁོ་ཚོ་སྤྲད་དེ་དེ་འདྲས་ཅིག་བྱས་འདུག་བྱས། དེ་ཚོ་ལས་ཀ་དེ་ཚོ་ངའི་ངོས་ནས་ལྟ་བ་ཡིན་ན་ཡག་པོ་མ་རེད་བསམ། གཉིས་པའི་ཐོག་ནས་ད་ལྟ་ང་ཚོས་ད་བོད་གཞུང་གི་སྲིད་བྱུས་ཀྱི་འོས་བསྡུ་དང་འབྲེལ་གྱི་བཅའ་ཁྲིམས་བསྒྱུར་བཅོས་བཏང་བཞག་འཇོག་ཁྲིམས་བཅའ་ཁྲིམས་མ་ལོ་ཁྲིམས་བསྒྱུར་བཅོས་བཏང་བཞག་འཇོག་ཁ་ཤས་ཅིག་ཡོད། དེ་ཚོ་དང་མཐུན་དང་མི་མཐུན་གང་ཤེས་སམ། དེ་ཚོ་བྲིས་ཏེ་ལྟ་དགོས་ཡག་གི་གནད་དོན་ཅིག་ཆགས་འདུག་བྱས་ཟེར། ངས་རྣམ་པ་ཚོར་དེ་འདྲས་ཅིག་ཞུ་འདོད་བྱུང་། གང་ལྟར་ང་ཚོ་ཁྱད་པར་གང་ཡང་ཡོད་མ་རེད། ང་ཚོ་བོད་རིགས་སྤུན་ཟླ་ནང་ལོགས་དངོས་གནས་དྲང་གནས་ཚང་མ་ཕྱི་གསལ་ནང་གསལ་བྱས། སེམས་ཐག་ཉེ་པོ་བྱས། གྲོགས་པོ་དྲང་རྐྱང་བྱས་དང་འགྲིག་འདུག་དེ་ནང་ལོགས་ང་ཚོ་གཡོ་སྒྱུ་ཁྲམ་གསུམ་འཕྲོ་ཡག་གི་ང་ཚོའི་ཁོར་ཡུག་ཅིག་མེད་ཨ། རྒྱ་ཆེ་ལས་ཆེ། དེ་ནང་ལོགས་རིགས་གཅིག་གི་གཡོ་སྒྱུ་ཁྲམ་གསུམ་དེ་འདྲས་འཕྲོ་འདུག་ཁ་སང་ང་གྲོགས་པོ་ཅིག་ཡོད། གྲོགས་པོ་དེ་ནི་ངས་ཁོ་ལ་ལབ་ཡིན་པ། ཨ་ནི་ཁོ་ཚོ་ཁ་ཤས་ཀྱིས་མེད་ན་དེ་འདྲས་ཀྱི་བསྟོད་ར་དང་ད་ཚད་ལས་བརྒལ་བ་དེ་འདྲས་བྱས། ཚད་ལས་བརྒལ་བ་དེ་འདྲས་བྱས་རེད། ད་ནང་འགྲོ་གི་མི་འདུག་ཨ་ཟེར། ཨ་ནི་ཁོས་ང་ལན་ག་རེ་བརྗོད་རུང་། ཆབ་སྲིད་རེད་ཨ་ལབ། ཆབ་སྲིད་རེད་ཨ་ཟེར། ང་ཚོའི་ཆབ་སྲིད་དེ་དེ་འདྲས་མ་ཡིན་པ། སྐྱབས་རྗེ་ཟམ་གདོང་རིན་པོ་ཆེས་བཀའ་སློབ་རབ་དང་རིམ་པ་ཕེབས་ཡོད་རེད། ང་ཚོའི་ཆབ་སྲིད་དེ། ང་ཚོའི་ཆབ་སྲིད་དེ་བདེན་པ་དང་འཚེ་བ་མེད་པ་དང་། ཨ་ནི་ཕྱི་གསལ་ནང་གསལ་ཡིན་པ་དང་། དེ་འདྲའི་གི་དངོས་གནས་དྲང་གནས་ཡ་རབས་ཀྱི་བཟང་སྤྱོད་དང་དེ་ཚོ་བྲིས་ཏེ་ང་ཚོས་ཀྱི་རྨང་གཞི་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་གི་ས་བོན་བཏབ་བཞག་ཡོད་རེད། དེ་ནང་ལོགས་ནས་དངོས་གནས་བྲིས་པ་ཡིན་ན། ཨ་ནི་ད་བཀའ་བློན་རིམ་པ་ཟེར་ན་མི་འདུག་ག་ལ་གང་འཚམ་ཅིག་ང་ཚོ་དེ་ནས་ཆོས་ལུགས་བླུགས་ཡོད་ར། ཡིན་ན་དེ་ནས་འགལ་རྐྱེན་བར་ཆད་བྱེད་མཁན་ལ་མང་པོ་འཕྲད་ཡོད་རེད། ཡིན་ན་ཆོས་ལུགས་བླུགས་མཁན་ལ་མང་པོ་བྱུང་ཡོད་ར། དེ་འདྲ་སོང་ཙང་། ད་གང་ལྟར་མྱུ་གུ་དེ་སྐྱེ་དགོས་ན་ས་བོན་དེ་ནང་ཆུ་དང་ལུད་མ་བླུགས་པ་ཅན་སྐམ་པོ་སྐམ་རང་བཞག་ན་ཨ་ནི་ས་བོན་མྱུ་གུ་དེ་སྐྱེ་གི་མ་རེད། དེ་མི་སྐྱེ་བ་ནང་བཞིན་གྱི་ད་ལྟ་ང་རང་ཚོ་གི་ད་གཞི་རྩའི་གི་ང་རང་ཚོ་གི་ཆབ་སྲིད་ཀྱི་རྨང་གཞི་བཞག་སྟངས་དེ་ཚོ་དེ་སྡེ་ཚན་ཁ་ཤས་ཅིག་དེ་ང་ཚོ་རྒྱུན་འཁྱོངས་བྱེད་དགོས་ཡ་གི་གནད་དོན་རེད་བསམ་ངས་དེ་དྲན་གྱི་འདུག་དེ་འདྲ་སོང་ཙང་ཆབ་སྲིད་རེད་ཟེར་ནས་ནི་གཡོ་སྒྱུ་བྱེད་ཡ་དང་ཧམ་པ་བྱེད་ཡ་དང་རྫུན་བཤད་ཡ་དང་ད་དེ་ཚོ་ཅིག་ཡོད་ར། དེ་ཚོ་ང་ཚོའི་སྤྱི་ཚོགས་ནང་ལོགས་ནང་ད་ད་ལྟ་ཡོང་རན་གྱི་ཡོད་ཀྱི་མ་རེད་བསམ། འཛམ་གླིང་སྒང་རྒྱལ་ཁབ་ཡོད་མཁན་གྱི་དུས་ཚོད་ད་དེ་འདྲ་གི་བརྩི་གི་འདུག་ང་ཚོ་མིག་གིས་མཐོང་བསྡད་ཡ་མང་པོ་བརྩི་གི་འདུག་ཡིན་ནའང་ང་ཚོ་དེ་ལབ་ཡ་ཡོད་ར། སྟག་བྱང་ཚེ་འོ་བྱང་འོ་ཞྭ་མི་སྐེ་ཚིག་ལོ་ཟེར་གྱི་ཡོད་ར། དེ་ནང་བཞིན་ང་རང་ཚོ་དེ་འདྲ་གི་མ་རབས་ཀྱི་ང་ཚོ་རྒྱལ་ཁབ་ཡོད་མཁན་ཅིག་ཡིན་ན་ད་རྒྱལ་ཁབ་ནང་ལོགས་རྐུ་རྒྱག་དེ་ཚོ་འདུག་ཟེར་གྱི་འགྲིག་གི་འདུག་ཡིན་ན་ང་ཚོ་གནད་དོན་དེ་འདྲ་ཅིག་མི་འདུག་ང་ཚོ་ཅོ་ཅིག་གི་གནས་སྟངས་ཅིག་ཡིན་པ་སོང་ཙང་ཨ་ནི་ང་ཚོ་སྤྱིར་བཏང་ནས་ང་ཚོ་གཅིག་གཅིག་གི་སོ་སོ་སོ་ད་མི་འདི་ཡག་པ་རེད་ཟེར་སྣང་འགྲོ་མི་འགྲོ་གི་ཁྱད་པར་ཡོང་ཆོག་གི་དེ་ཡིན་ན་སོ་སོའི་ངོས་ནས་ལྷག་བསམ་རྣམ་དག་ཅིག་བྱས་ནས་རེད། གཡོ་སྒྱུ་ཁྲམ་གསུམ་དང་མ་འབྲེལ་བ་ཅིག་ལྷག་བསམ་རྣམ་དག་ཅིག་བྱས་ནས་ཨ་ནི་སོ་སོའི་ངོས་ནས་མི་ཡག་པ་ཅིག་མཐོང་ཡ་དེ་ཉིད་ཨ་ནི་ཡ་སྲིད་སྐྱོང་གི་ཤོག་ཆག་དང་ཨ་ནི་སྤྱི་འཐུས་ཀྱི་ཤོག་ཆག་དེ་ཚོ་ནི་ཡར་སླེབས་ཐབས་བྱེད་ཡ་དེ་དེ་ང་ཚོའི་གི་སྐབས་སུ་བབས་པའི་འགན་འཁྲི་བླ་ན་མེད་པ་དེ་རེད་ཟེར་ངས་རྣམ་པ་ཚོ་ནས་དེ་ཞུ་འདོད་བྱུང་། དེ་མེད་ན་ང་ཚོས་གཡོ་སྒྱུ་བཤད་གཡོ་སྒྱུ་ཁྲམ་གསུམ་འདུག་བཤད་འདུག་ན། ཨ་ནི་དེ་ཡི་གེར་གང་སླེབས་པ་ཡིན་ན་ང་ཚོ་ལྟ་ས་དེ་ཕན་ཐོགས་གང་ཡོད་མ་རེད་བསམ། དེ་ང་ཚོ་གྱོང་གི་ཡ་ཅི་མ་གཏོགས་ཁེ་ཕན་གང་ཡོད་མ་རེད་ཟེར་རྣམ་པ་ཚོ་ནས་དེ་ཞུ་འདོད་བྱུང་། ད་ང་ཚོ་མི་སྣང་འདྲ་མི་འདྲ་ཡོང་ཆོག་རེད། ཁ་ཤས་ཀྱིས་སྐུ་ངོ་སྤེན་པ་ཚེ་རིང་སྣང་འདྲ་ཆོག་རེད། ཁ་ཤས་སྲིད་སྐྱོང་བཀའ་ཟུར་རྒྱ་སྒྲོལ་མ་སྣང་ཆོག་ཁ་ཤས་སྐུ་ངོ་འབྲུག་ཆུང་དངོས་གྲུབ་སྣང་འདྲ་ཆོག་ཁ་ཤས་སྐུ་ངོ་སྐལ་རྡོར་སྣང་འདྲ་ཆོག་ཁ་ཤས་ཨ་ནི་ང་ཚོ་ལུག་རྫི་ལགས་སྣང་འདྲ་ཆོག་རེད། ཁ་ཤས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྣང་འདྲ་ཆོག་རེད། ཁ་ཤས་བློ་བཟང་སྙན་གྲགས་སྣང་འདྲ་ཆོག་རེད། ཁ་ཤས་ཨ་ནི་མི་གི་ད་ལྟ་ང་ཚོ་ག་ལོག་ཨོ་བཀྲ་ཤིས་དབང་འདུས་སྣང་འདྲ་ཆོག་རེད། ད་ལྟ་ང་ཚོ་བརྒྱད་ཡོད་ར། བརྒྱད་ནང་ལ་སུ་སྣང་འདྲ་ན་འགྲིག་གི་རེད། དེ་ཡིན་ན་སོ་སོ་བརྟག་དཔྱད་ཡག་པོ་བྱེད་དགོས་གལ་ཆེན་པོ་རེད། འོས་བླུགས་ཚར་རེད། སོ་སོར་འགྱོད་པ་མེད་པ་ཅིག་བྱེད་ཡ་དེ་སོ་སོ་དེ་སྐབས་སུ་བབས་པའི་ལས་འགན་དེ་ཆགས་ཡོད་རེད་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་། ད་དེ་བརྟག་དཔྱད་ཐུབ་དང་མ་ཐུབ་བརྟག་དཔྱད་ནང་ལོགས་ལ་ཡང་ནོར་འཁྲུལ་ཡོང་ཆོག་གི་རེད། ཡོང་ཆོག་གི་དེ་ཡིན་ན་སོ་སོས་བརྟག་དཔྱད་བྱས་བྱས་ནོར་འཁྲུལ་མེད་པ་འདི་ཡིན་བསམ་ཡང་ཐག་བཅད་ཐུབ་ཡ་ཅིག་སོ་སོའི་ངོས་ནས་འདུག་བྱེད་དགོས་རེད་བསམ་ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་ཡོད། དེ་འདྲ་སོང་ཙང་ད་ག་རེ་ཟེར་ན་ང་ཚོ་བོད་རྒྱ་འབྲེལ་མོལ་དང་འབྲེལ་ནས་ཟེར་ན་མི་འདུག་དམར་ཤོག་ཚོགས་པ་དང་འབྲེལ་བ་དང་འབྲེལ་ཟེར་ན་མི་འདུག་དེའི་ཐོག་ནས་སྲིད་སྐྱོང་འོས་མི་བཞེངས་མཁན་ནང་ལོགས་ནང་སྡེ་ཚན་སོ་སོ་སོ་ལྟ་ཚུལ་མ་འདྲ་བ་དང་ཐབས་ཤེས་མ་འདྲ་བ་དང་ཐབས་ཇུས་མ་འདྲ་བ་ད་ཡོད་མདོག་ཁ་པོ་རེད། དེ་ནས་ཡིན་ན་ཡང་། ད་ང་ཚོ་རྒྱ་གི་ལབ་ཀྱི་ཡོད་ར། ད་ག་རེ་ཟེར་པཱ་ལགས་ལབ་ཟེར། ཁྱོད་རང་པཱ་ལགས་མ་ཡིན་མཁན་གྱི་སྤུ་གུ་ཅིག་པཱ་ལགས་ལབ་ཞིག་ལབ་བྱས་ར། ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་མི་རྒན་པ་ཁ་ཤས་ནི་ང་ནི་པཱ་ལགས་ལབ་ཟེར་དེ་འདྲ་ལབ་ཡག་གི་རྒྱ་ལུགས་སྲོལ་འདུག་དེ་ནང་བཞིན་ང་ཚོའི་འཐབ་རྩོད་དེ་ཡི་གི་ཁྲོད་དུ་ནང་ལོགས་ནང་ང་ཚོ་པཱ་ལགས་ཟེར་གི་འབོད་ན་འགྲིག་གི་མ་རེད་ཟེར་དེ་ངའི་ལྟ་བ་དེ་རེད། ཡིན་ནའང་ད་དེ་མདང་དགོང་ད་ག་རེ་ལབ་དགོས་ཀྱི་ད་ལྟ་ང་ཚོས་ཀུན་དགའ་བཀྲ་ཤིས་དང་ཨ་ནི་ཆོས་གྲགས་ལྷ་མོ་སྐྱིད་དང་སྟོབས་རྒྱལ་དང་འགྱུར་མེད་དཔལ་བཟང་ཁོ་ཚོས་སྐུ་ངོ་འབྲོང་ཆུང་དངོས་གྲུབ་ཀྱི་དེ་ཉིད་ཀྱིས་རྒྱ་ནག་ནས་པཱ་ལགས་ཟེར་འབོད་ཀྱི་མདོག་མདོག་འདུག་ཟེར་བཤད་སོང་། དེ་ཚོ་བྲིས་ཏེ་ད་སྐུ་ངོ་འབྲོང་ཆུང་དངོས་གྲུབ་རྒྱབ་སྐྱོར་ཆགས་ཀྱི་ཡོད་ན། ཨ་ནི་དེ་ཚོ་བྲིས་ཏེ་སྐུ་ངོ་འབྲོང་ཆུང་དངོས་གྲུབ་གནོད་ཀྱི་ཆགས་ཀྱི་ཡོད་ན། དེ་ཚོ་བྲིས་ཏེ་རྒྱབ་སྐྱོར་བ་དེ་སོ་སོ་རྒྱབ་སྐྱོར་ལྷག་བསམ་རྣམ་དག་ཡིན་ན་བསམ་བཏང་གི་དགོས་ཡག་གི་གལ་ཆེན་པོ་རེད་བསམ་ངས་དེ་དྲན་སོང་། དེ་འདྲ་སོང་ཙང་ད་ང་ཚོ་ག་རེ་རེད་ཟེར་ན། ད་ང་ཚོས་སྲིད་སྐྱོང་བློ་བཟང་སེང་གེ་ལོ་10་བཞེངས་པ་རེད། དེའི་རིང་ནང་རྒྱ་དང་གདོང་པ་གཏུག་ནས་སྐད་ཆ་བཤད་རེས་བྱུང་ཡོད་མ་རེད། རྒྱ་ནག་གི་ངོས་ནས་སྐད་ཆ་བཤད་ཡག་གི་ལྷག་བསམ་དང་བ་ཡིན་ན། ང་ཚོའི་ངོས་ནས་གྲ་སྒྲིག་ཨང་གསར་ཡིན་ཟེར་སྲིད་སྐྱོང་གསུང་ཡ་དེར་ད་སྐད་ཆ་དེ། ག་རེ་ཟེར་ན་སྔ་མ་ང་ཚོ་ཡིག་ཆ་སྤྲད་བཞག་རྒྱུ་དང་དུས་ཚོད་དང་དུས་ཚོད་སྤྲད་དེ་ནང་ཡང་བསྐྱར་བསྐྱར་ཞིབ་བྱེད་ཡ་དང་བཟོ་ལྟ་སྤྲད་ཡ་མེད་ཟེར་གི་ཁོང་གིས་བརྡ་ལན་གསལ་པོ་སྤྲད་བཞག་ཡོད་རྒྱ་ནག་དེ་ནང་བཞིན་གྱི་སྲིད་སྐྱོང་བློ་བཟང་སེང་གེ་ཙམ་མ་རེད། ང་ཚོས་བོད་རྒྱ་འབྲེལ་མོལ་བྱེད་མཁན་གྱི་འབྲེལ་མཐུད་པ་བསྐོ་བཞག་བྱས་ཡོད། དེའི་ཐོག་ནང་སྲིད་སྐྱོང་བློ་བཟང་སེང་གེ་གིས་སྤྱི་ཚོགས་ནང་ལོགས་ནན་ཏན་གསལ་པོ་ཕུལ་ཡོད། ད་དེ་ཡི་གི་ཕྱག་ལས་དེ་ག་རེ་གནང་གི་ཡོད་རེད་ཟེར། རྔ་བ་ཚེ་ལྗང་དང་ཚེ་ལྗང་གི་ཕར་ཚུར་འགྲུལ་བྱེད་བྱེད་ཀྱི་ཡོད་རེད་ལབ་ཡོད་ད། ཨ་ནི་གོང་ས་ཡིད་བཞིན་ནོར་བུ་མཆོག་གིས་ཡིན་ན་ད་གནས་སྐོར་ཅིག་འདུག་ཟེར་ནས་ད་སྐྱོད་ཡ་ཅིག་ཡོད་ར། ད་དེ་སྐྱབས་མགོན་རིན་པོ་ཆེ་ཁོ་རང་གིས་ཐུགས་ཐག་བཅད་ཀྱི་ཡིན་ཟེར་དེ་གསུངས་འདུག་ཟེར། སྐྱོད་ཡ་ཅིག་ཡོད་ར། ད་དེ་ཚོ། ད་དེ་ནང་ལོགས་ནས་ད་མི་ཚ་གིས་བཤད་ཀྱི་ཡོད་ར། སྤྱི་ཚོགས་དཀྲོག་གཏམ་སྤེལ་དཀྲོག་གཏམ་སྤེལ། བོད་རྒྱ་འབྲེལ་མཐུད་བྱེད་མཁན་གྱི་སྟེགས་ཤིག་དེ་སྲིད་སྐྱོང་བློ་བཟང་སེང་གེ་བསྐྱོད་དགོས་ཟེར། ད་དེ་བསྐྱོད་མ་སོང་ཟེར། དེ་སྲིད་སྐྱོང་བློ་བཟང་སེང་གེ་གིས་བསྐྱོད་ཆོག་ཆོག་ཅིག་ཡོད་མ་རེད་ད། ང་ཚོས་ག་རེ་ཟེར་ན། རྒྱ་ནག་དང་ཕན་ཚུན་སྐད་ཆ་བཤད་ཡ་དེ། སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་བརྒྱུད་ནས་སྐད་ཆ་བཤད། སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་དེ་སུ་ལ་སྐྱོད་དབང་ཡོད་ཟེར། སྐྱབས་མགོན་རིན་པོ་ཆེ་ནི་མ་གཏོགས་ད་ལྟ་གཞན་སུ་གང་ལ་སྐྱོད་ཡག་གི་དབང་ཆ་ཡོད་མ་རེད། དཔེར་ན་ངའི་ཚབ་ཅིག་སྐྱོད་ན་ང་ནི་མ་གཏོགས་གཞན་དག་སུ་གང་ལ་དབང་ཆ་ཡོད་མ་རེད། དེ་འཛམ་གླིང་གི་ཁྲིམས་དང་མཐུན་ཡ་རེད། ད་དངོས་ཡོད་ཀྱི་གནས་ཚུལ་དང་མཐུན་ཡ་རེད། སྐྱེ་དངོས་ཀྱི་ཆོས་ཉིད་དང་མཐུན་ཡ་ཅིག་རེད། འོ་ན། དེ་བཤད་ཐུབ་ཀྱི་རེད། སྐྱབས་མགོན་རིན་པོ་ཆེའི་མཚན་གནས་བེད་སྤྱོད་མ་གཏོང་དུས་ན་ང་ཚོས་བཙན་བྱོལ་སྤྱི་ཚོགས་ཀྱི་དུས་སུ་བྱས་ནས་ཞིག་སྐུ་ཚབ་ཅིག་བསྐྱོད་དུས་དང་ཉིན་དང་འབྲེལ་བ་བྱས་ཡིན་ལབ། དེ་ལབ་ཐུབ། དེ་ལབ་འབྲེལ་བ་བྱས་ད། བྱས་ཐུབ་འདི། ང་ཚོ་བཙན་བྱོལ་སྤྱི་ཚོགས་སྦ་ར་གང་ཅིག་འདུག་ཨ། དེ་ནང་ལོགས་རྒྱ་ནག་ཞེད་ཀྱི་ཡོད་མ་རེད། ཧ་གོ་སོང་། ཁྱོད་རང་ཚོ་དོན་དག་རྡོག་རྡོག་བྱས་ན། རྒྱལ་བ་རིན་པོ་ཆེ་ནི་ཞེད་ཀྱི་ཡོད་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་མཛད་འཕྲིན་རླབས་ཆེན་དེ་ལ་བརྟེན་ནས་ཞེད་ཀྱི་ཡོད་རེད། གོ། ཞེ་སྡང་། ག་རེ་ཞེད་ཀྱི་ཡོད་རེད་ཟེར་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཁོང་ལ། སྒེར་གཅོད་ཀྱི་ལྟ་བ་འདི་ལ་ནང་འགལ་དུ་ཕེབས་ཀྱི་ཡོད་མ་རེད། དམངས་གཙོ་ནང་ཨ་ནི་ཅིག་ཡང་དག་པ་ཅིག་དང་དམངས་གཙོ་ནང་རྒྱབ་སྐྱོར་བྱས་ནས་ཁོང་དེ་འདྲ་གི་ནང་ཤོར་ཕེབས་འདུག་མཁན་ཅིག་རེད། དམངས་གཙོ་ཟེར་བ་དེ་སྤྱིར་བཏང་ནས་མི་མང་གི་ཐོབ་ཐང་ཅིག་རེད་ཟེར་ཁོང་དེ་འདྲ་གི་གསུང་བཤད་གནང་འདུག་མཁན་ཅིག་རེད། དེ་འདྲ་སོང་ཙང་རླབས་ཆེན་གྱི་ཁོང་དེ་འདྲ་ཅིག་རྒྱ་ནག་ནང་ལོགས་གདན་འདྲེན་ཞུས། རྒྱ་ནག་ནང་ལོགས་ནས་དངོས་གནས་དྲང་གནས་དེ་བྱེད་ཡ་ཡིན་ན་རྒྱ་ནག་མི་མང་དེ་ཚོ་ཆོས་དད་ཆེན་པོ་རེད། མེ་ཤོར་བ་ནང་བཞིན་ཁོང་གི་རྗེས་སུ་ཤོར། ཁོང་གི་རྗེས་སུ་ཤོར་གི་རེད། ཁོང་གི་གསུང་བཤད་ཚིག་གཅིག་གཉིས་ཙིག་གིས་རྒྱ་ནག་དམར་ཤོག་ཚོགས་པ་མགོ་རྟིང་སློག་གི་རེད། རྒྱ་ནག་ནང་ལོགས། དེའི་གི་འཇིགས་སྐྲག་ལ་བརྟེན་ནས་རྒྱ་ནག་དམར་ཤོག་ཚོགས་པས་ང་ཚོར་སྐད་ཆ་བཤད་འདོད་མེད་པ་དེ་དེ་རེད། ཁོ་ཚོ་ཞེད་འདོད་ཡོད་རེད། ལོ་30 40་རིང་ནང་བོད་ཀྱི་ས་ཐོག་དང་དེ་ཚོ་ཚང་མ་ནང་ལོགས་ནས་རྒྱ་གི་མེ་མདའ་ཁོ་ནས་པུ་ལི་སི་དང་དེ་ཚོ་གླ་ཕོགས་སྤྲད་ནས་པུ་ལི་སི་ད་འབུམ་ཕྲག་དེ་འདྲ་གི་བཏང་ནས་བོད་ཀྱི་ས་ཆ་དེ་ཚོ་ནང་ལ་དངོས་གནས་དྲང་གནས་ག་རེ་བཀག་ཡོད་རེད། སྟག་པ་བཀག་ཡོད། གཟིག་པ་བཀག་ཡོད། སྲོག་ཆགས་ཀྱི་སེམས་ཅན་གྱི་ཅི་ཡོད་ར་དེ་ཚོ་སྤྲད་དེ་བཀག་ཡོད་རེད། བཀག་ཐུབ་ཡོད་མ་རེད། བོད་མི་མི་རེ་ངོ་རེ་ངོ་ནས་བསམ་ཤེས་རེ་རེ་གྱོན། གཟིག་ཤེས་རེ་རེ་གྱོན། ཏོག་ཙམ་ཅན་མོ་ཚོ་བ་ག་ཚོ་བཏང་ནས་ཨ་ནི་ད་ལྟ་དེ་བྱས་འོ་ཡོད་རེད། ད་ག་དགའ་སྟོན་གྱི་སྐབས་སུ་དངོས་གནས་དྲང་གནས་རྫིག་པོ་སླེབས་འོ་ཡོད་ད་དེ་འདྲ་བྱས་ནས། ཡིན་ནའང་ཁོ་རང་ཚོ་རྫིག་པོ་ཡིན་དྲན། ཡིན་ནའང་དེ་ཚོ་ཚང་མ་བཀག་ཡ་དེ་སྐྱབས་མགོན་རིན་པོ་ཆེ་ཚིག་གཅིག་གིས་བཀག་ཤག་ཚིག་གཅིག་གིས། སྐབས་དེ་དུས་ང་ཚོ་ཨ་མ་ར་བ་ཏི་དུས་འཁོར་གྱི་སྐབས་སུ་ནི། ཁྱོད་ཚོ་དེ་འདྲའི་ནང་དུ་ང་རྒྱལ་སྤྱི་གི་ཐོག་ནས་ངོ་ཚ་ཡི་འདུག་ད། ཁྱོད་ཚོ་ལག་པ་ནང་ལོགས་སེ་དེ་ཚོ་ད་དེ་འདྲའི་ད་དེ་འདྲ་དག་པ་བ་པ་དེ་འདྲ་གྱོན་ནས་དེ་ཚོ་བྱས་རེད། ང་མི་དེ་ངས་དེ་ཚོ་ངོ་ཚ་ཡི་འདུག་ཚིག་དེ་གཅིག་པུ་གི་བོད་རིགས་དེ་ཚོ་མགོ་རྟིང་རྒྱག་ནས་དངོས་གནས་དྲང་གནས་བོད་གངས་ཅན་ནང་ལ་སྟག་པ་གཟིག་པ་དེ་ཚོ་ཚང་མ་མེ་སྲེག་བཏང་ཤག་རེད། དེ་སྒོར་མོ་1 2་གི་མ་རེད། ད་སྒོར་མོ་ས་ཡ་མང་པོ་གི་ཅ་ལག་མ། ཁོང་ནི་ནུས་པ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཅིག་ཡོད་སོང་ཙང་རྒྱ་ནག་འདུག་སེ་བྱས་ནས་ཞེད་འདུག་ཡོད་ད། རྒྱ་ནག་གི་འདུག་སེ་བྱས་ནས་སྐད་ཆ་བཤད་ནས་ཕར་འདུག་སེ་བྱས་ནས་རྒྱལ་བ་རིན་པོ་ཆེ་བོད་དེ་རྒྱ་ནག་དང་དེ་ཚོ་གདན་འདྲེན་ཞུ་བ་ཡིན། རྒྱ་ནག་དམར་ཤོག་ཚོགས་པ་དང་མགོ་རྟིང་ལོག་གི་རེད་ཟེར། དམར་ཤོག་ཚོགས་པའི་གི་དཔོན་པོ་དེ་ཚོས་འདུག་སེ་བྱས་ནས་སྐད་ཆ་བཤད་མ་ཐུབ་དགོས་ཡ་ད་དེ་རེད་ཁོ་ཚོ། ཁོ་ཚོ་ཞེད་འདུག་ཡོད་རེད་ཟེར་རྣམ་པ་ཚོས་དེ་ཞུ་འདོད་བྱུང་། ཡིན་ན་ཡང་། རྒྱལ་བ་རིན་པོ་ཆེའི་ནུས་པ་དང་སྟོབས་ཤུགས་དེ་འདྲས་ཅིག་ཡོད། རྒྱ་ནག་དེ་འདྲས་ཅིག་ཞེད་ཀྱི་ཡོད་ན་ཡང་། དེ་དང་མཉམ་དུ་ང་ཚོས་ག་རེ་བྱེད་དགོས་རེད་ཟེར་ད་ང་རང་ཚོ་དྲི་བ། ང་ཚོས་ཡང་། ཁོང་གིས་ཐུགས་འདོད་རྒྱ་ནག་དང་སྐད་ཆ་བཤད། རྒྱ་བོད་ཀྱི་མ་འོངས་པའི་ནང་ལོགས་ནས་དངོས་གནས་དྲང་གནས་མི་བསད་ཁྲག་སྦྱོར་དང་དེ་འདྲས་ཀྱི་མི་མང་དེ་ཚོ་ནང་ལོགས་ནས་དཀའ་ངལ་ཡོང་མ་དགོས་པ་བྱས། མི་མང་དེ་ཚོ་རྒྱ་བོད་ཀྱི་མི་མང་དེ་ཚོ་རང་དབང་གི་ནང་སུ་བསྐྱོད་ནས་དངོས་གནས་དྲང་གནས་སྤྱི་ཚོགས་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་ནི་ཁོང་གི་ཐུགས་ལ་འཁེལ་བའི་གི་ཐོག་ནས་ཨ་ནི། དབུ་མའི་ལམ་གྱི་ཐོག་ནས་ཕེབས་ཀྱི་ཡིན་ཟེར་ཁོང་གིས་འདུག་གསུངས་ཡོད་ད། ཡིན་ན་དབུ་མའི་ལམ་དུ་ག་རེ་བྱས་ཟེར་ཕན་ཚུན་ཕར་ཚུར་སྐད་ཆ་བཤད་ཡིན་ཟེར། རྒྱ་ནག་དམར་ཤོག་ཚོགས་པ་དང་སྐད་ཆ་བཤད་ཡིན་ད། དམར་ཤོག་ཚོགས་པ་དང་སྐད་ཆ་བཤད་ཡིན་ཟེར། དམར་ཤོག་ཚོགས་པ་ནི་ཕར་གནོན་ཤུགས་ཅིག་མེད་པ་ཡིན་ན་ང་ཚོ་དེ་བཤད་ཡོད་མ་རེད། དེ་འདྲ་མེད་པ་སོང་ཙང་ཨ་ནི་ང་ཚོ་རྒྱལ་སྤྱི་གི་བདེ་འཇགས་དེ་བེད་སྤྱོད་བཏང་ནས། ཕྱི་རྒྱལ་ཁག་དེ་ཚོ་གི་རོགས་སྐྱོར་བཙལ་ནས། ཨ་མེ་རི་ཀ་དང་ད་ཅིག་ཡུ་རོབ་དང་རྒྱལ་ཁབ་མང་པོ་ཅིག་ནང་ལོགས་ནས། རྒྱལ་བ་རིན་པོ་ཆེ་ལ་དགའ་མོས་བྱེད་མཁན་གྱི་མི་སེར་མང་མི་མང་མང་པོ་ཅིག་ཡོད་རེད། དེ་ཚོ་དང་ང་ཚོ་མཉམ་རུབ་བྱས་ནས། ཁོ་ཚོ་རྒྱལ་བ་རིན་པོ་ཆེ་དགའ་ཞེན་བྱེད་ཡ་དང་ང་ཚོ་རྒྱལ་བ་རིན་པོ་ཆེ་རྗེས་འབྲང་པ་ཅིག་ཡིན་པ་སོང་ཙང་ཁོ་ཚོས་ང་ཚོར་དགའ་པོ་བྱེད་ཀྱི་ཡོད་རེད། དགའ་པོ་བྱེད་ཡ་སོང་ཙང་ང་ཚོ་དགའ་པོ་ཡོད་མཁན་དེ་རྒྱལ་བ་རིན་པོ་ཆེ་དགའ་པོ་བྱེད་ཀྱི་ཡོད་ཡ་སོང་ཙང་ང་ཚོ་ཚང་མ་མཉམ་རུབ་བྱས་ནས་ག་རེ་བྱེད་དགོས་འདུག་ཟེར་ཡིན་ན་རྒྱལ་ཁབ་དེ་ཚོ་གི་མིང་ཐོག་ནས་བྱེད་ཡོད་ར། ཨ་ནི་ང་ཚོ་རྒྱ་ནག་གནོན་ཤུགས་སྤྲད་ནས། ཨ་ནི་རྒྱ་ནག་གི་དཔོན་པོ་དེ་ཚོ་ཡིན་ད་ཁོ་ཚོ་གནོན་ཤུགས་དེ་གི་གནོན་ཤུགས་མང་པོ་ཞིག་འཕྲད་ཡོད་རེད། ཨ་ནི་དངོས་གནས་རྒྱལ་བ་རིན་པོ་ཆེ་ད་ང་ཚོ་སྐད་ཆ་བཤད་ཀྱི་ཡིན་མ་གཏོགས་ཁྱོད་ཀྱི་དགེ་ཕྲུག་དེ་ཚོ་ང་བཞག་ང་ཚོ་བཞག་གི་མི་འདུག་དེ་ཡང་དཀའ་ངལ་ཅིག་རེད་ཤག་ཨ་ནི་ད་ཁོང་བློ་གཏད་བཅོལ་བྱས་ན་དེ་ལས་ཡག་ཤོས་དེ་ཡིན་ས་རེད་བསམ་ཙང་རྒྱ་ནག་གི་དཔོན་རིགས་དམར་ཤོག་ཚོགས་པའི་གི་དཔོན་རིགས་དེ་ཚོའི་བསམ་བློའི་ནང་ལོགས་འགྱུར་ལྡོག་དེ་འདྲ་ཅིག་ང་ཚོས་བཏང་ཐུབ་དགོས་རེད་ཟེར། དེ་འདྲ་སོང་ཙང་དེ་ཡི་གི་ཆ་ནས་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་གིས་ད་ལྟ་རྒྱལ་སྤྱི་གི་བདེ་འཇགས་དེ་ཚོ་ཡག་པོ་བེད་སྤྱོད་བཏང་སོང་། རྒྱལ་སྤྱི་གི་བདེ་འཇགས་བེད་སྤྱོད་བཏང་བ་མ་ཟད་དེ་ཚོ་ཉེ་ཆར་ཡིན་ན་ཨ་མི་རི་ཀ་ནང་ལོགས་ནས་ད་བོད་དོན་གི་ཐོག་ཁྲིམས་འཆར་གཏན་འབེབས་བྱས་ཡ་དང་། ད་དེ་འདྲ་གི་དངོས་གནས་དྲང་གནས་རྒྱབ་སྐྱོར་མང་པོ་ཅིག་འཚོལ་སོང་། དེའི་ཐོག་ལས་འགུལ་སྤེལ་སོང་། སྐུ་ལས་བསྐྱོན་སོང་། དེའི་ཆ་ནས་རྒྱ་བོད་འབྲེལ་མོལ་དང་འབྲེལ་ནས་ཨ་ནི་སྲིད་སྐྱོང་ནང་འདུག་སེ་བྱས་ནས་ཕུགས་ཐག་གི་ང་ཚོའི་གི་འགྲོ་ཐག་གི་ནང་ཁ་དེའི་ཐོག་ནས་ཁ་ཕྱོགས་ནང་ལོགས་འགྲོ་ནས་ཤུགས་རྒྱོབ་སོང་། ནུས་པ་ལ་ག་ལ་གང་འཚམ་ཐོན་སོང་ཟེར། དེའི་གི་ཆ་ནས་ཨ་ནི་རྒྱ་བོད་འབྲེལ་མོལ་དང་འབྲེལ་ནས་ཨ་ནི་ཅིག་ད་ང་ཚོས་སྲིད་སྐྱོང་བློ་བཟང་སེང་གེ་ལ་གུས་པ་བླ་རྒན་ངོས་ནས་ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་དེ་འདྲ་གི་ད་ཞུ་དགོས་པ་དེ་ག་རེ་བྱས་ནས་རེད་ཟེར། ཁྱོད་བློ་བཟང་སེང་གེ་དེ་ཞུ་དགོས་པ་ག་རེ་བྱས་ནས་ཟེར། ང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་འདི་རེད། ཆོས་གཞུང་གི་ནང་ལོགས་རིགས་དང་མཐུན་པ་ལས་བརྩམས་ཏེ་ཟེར་གྱི་ཚིག་ཅིག་འདུག་དེ་ནང་བཞིན་རང་རང་གི་རིགས་དང་མཐུན་པའི་གི་ནི་མི་ཡིན་ན་འདྲ་དུད་འགྲོ་ཡིན་ན་འདྲ་ག་རེ་ཡིན་ན་ཨ་ནི་ག་རེ་ཡིན་ན་འདྲ་དེ་གི་བྱ་བ་ཅིག་བརྩམ་དགོས་ཀྱི་འདུག་ཟེར། ཆོས་དང་མཐུན་པའི་ཐོག་ནས་ད་རིགས་དང་མཐུན་པ་ཅིག་ལས་ཅིག་བརྩམ་དགོས་ཀྱི་འདུག་དེ་འདྲ་སོང་ཙང་ང་བོད་མི་རིགས་ཅིག་ཡིན་པའི་ཆ་ནས། བོད་མི་རིགས་ཀྱི་གྲྭ་རྐྱང་ཅིག་ཡིན་པའི་ཆ་ནས། བོད་མི་རིགས་ཀྱི་ཆོལ་ཁོངས་ཀྱི་མི་མང་དཀྱུས་མ་ཅིག་ཡིན་པའི་ཆ་ནས། ཨ་ནི་ཁོང་ལ་རིགས་དང་མཐུན་པའི་གི་ལས་བརྩམས་ནས་ཁོང་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། ཡིན་ནའང་ཁོང་ལ་ངས་སྲིད་སྐྱོང་བློ་བཟང་སེང་གེ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་དེ། སྲིད་སྐྱོང་བློ་བཟང་སེང་གེ་སངས་རྒྱས་རེད། སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་ཟེར་ནས་ངས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ངས་གནང་ཞུ་གི་མ་རེད། ག་རེ་བྱས་ཟེར་སྐྱོན་དེ་ཚོ་ངས་སྐྱོན་ཐོན་གི་རེད། ཡོན་ཏན་དེ་ཚོ་ཡོན་ཏན་ཐོན་གི་རེད། དེ་ན་སྐུ་ལས་རྒྱག་ཡ་གི་སྐུ་ལས་རྒྱག་ཡ་དེ་འབྲས་བུ་ཐོན་ཡ་ཐོན་ཡ་དངོས་གནས་དྲང་གནས་ཀྱི་ང་ཚོས་དངོས་ཡོད་ཀྱི་གནས་ཚུལ་ཁས་ལེན་ཐུབ་པའི་ཐོག་ནས་ཨ་ནི་ངས་བླ་རྒན་གྱིས་ག་རེ་བྱས་ཡོད་ཟེར་ན་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ནང་བཀའ་དྲིན་ཆེ་ཞུ་བ་ཡིན། ཡིན་ནའང་སྐབས་དེ་དུས་ནང་སྲིད་སྐྱོང་བློ་བཟང་སེང་གེ་སྔ་མ་2016ལ་ཡོད་བཞག་ཡིན་སྐབས་སུ་ནང་འབྲས་སྤུངས་ཚོགས་ཆེན་གཏམ་བཤད་བྱེད་ས་ཅིག་ཕེབས་སོང་། སྐབས་དེ་དུས་ངས་དྲི་བ་དྲིས་པ་ཡིན། ཨ་ནི་རྒྱ་བོད་འབྲེལ་མོལ་གྱི། ཡིན་ན་ཁོང་གིས་དེ་དུས་ནང་ད་ང་ཚོ་2017ལོ་ནང་ལོགས་17གི་ད་17དང་18དེ་ཚོ་ནང་ལོགས་ནང་ཨ་ནི་ཞི་ཅིན་ཕིང་གི་ད་དབང་ཆ་ཡོངས་སུ་རྫོགས་པ་རག་སོང་ན་ཨ་ནི་ང་ཚོ་རེ་བ་ཅིག་ཡོད་རེད་གསུངས་འདུག་འདུག་ཅེས་གསུངས། ཡིན་ན་རྒྱ་རྒན་དེ་ནི་ད་དུས་སང་རེ་བ་དེ་བརླག་ཡོད་ས་རེད་ཟེར། ཡིན་ན་དེ། དེ་ཚོ་གས་ད་མ་དོན་བས་གས་མི་འདུག་ཟེར། ད་རྒྱ་རྒན་རེ་བ་བརླག་ཡིན་གྱི་རེད་ཟེར། ད་རྒྱ་རྒན་དེ་ལ་ཨ་ནི་ཅིག་ད་ཁོའི་ཕ་དང་གཅིག་རེད་གཉིས་རེད་གསུམ་རེད་བཞི་རེད་ཟེར་ང་ཚོའི་སྤྱི་ཚོགས་ནང་ལོགས་སྔ་མ་དཀྲོག་གཏམ་ནང་ན་མང་པོ་ཅིག་སྤེལ་ནས་ད་བཤད་སོང་ཨ། ཡིན་ནའང་དོན་ངོ་མ་དེ་ད་སྔ་མ་17ཀརྨ་ཆོས་འཕེལ་གྱི་གྲོས་ཚོགས་ཀྱི་ར་ཡི་ནང་ལོགས་ནང་རྒྱ་ནག་དང་འབྲེལ་ཡོད་ཀྱི་གཏམ་བཤད་ཅིག་གནང་ཤག་ཁོང་སྐད་ཆ་དེ་ཚོ་དངོས་གནས་དྲང་གནས་ངས་བདེན་པ་རེད་དྲན་གྱི་འདུག་ཁོ་ཚོ་རྒྱལ་སྲས་ཚོགས་པ་ཟེར་ལོ་རེད། དམར་ཤོག་ཚོགས་པའི་དེ་ཚོ་ནི་རེ་བ་ཡང་མེད་ཡིད་ཆེས་ཡང་མེད། ང་ཚོ་བོད་དོན་གྱི་འཐབ་རྩོད་དེ་ང་ཚོ་བོད་མི་རྒྱ་ཆེན་མི་མང་གིས་བྱེད་དགོས་ཡ་ཅིག་མ་གཏོགས་རྒྱ་ནག་ལ་བརྟེན་འགྲོ་ཡ་ཅིག་དང་རྒྱལ་སྤྱི་ལ་བརྟེན་ཏེ་འགྲོ་ཡ་ཅིག་མ་རེད་ཟེར། ཁོང་སྐད་ཆ་དེ་ཚོ་བྲིས་ཏེ་གོ་དོན་ཆེན་པོ་འདུག་བསམ་འདུག་དེ་འདྲ་སོང་ཙང་ད་ཅི། ད་2017ནང་ལོགས་ན་ད་རྒྱ་ནག་གིས་ད་ང་ཚོ་དཔོན་ཚང་མ་གོ་གནས་ཚང་མ་ཞི་ཅིན་ཕིང་གིས་རག་ཡོད་དེ་ད་འགྱུར་ལྡོག་ཟེར་མཁན་འགྲོ་གི་མི་འདུག་ཞི་ཅིན་ཕིང་ང་ཚོ་སྐད་ཆ་བཤད་གི་མི་འདུག་ཡིན་ན་ཁྱོད་ཀྱི་གནོན་ཤུགས་སྤྲད་ཐུབ་སོང་ཟེར། སྐབས་དེ་དུས་ཞི་ཅིན་ཕིང་སྐད་ཤོར་ནས་ཡིན་ཟེར་སོང་ཟེར། སྔ་མ་དུས་ཚོད་གཅིག་ནང་ལོགས་ག་རེ་བྱས་སོང་ཟེར་བ་ཡིན་ན། རྒྱ་ནག་དཔལ་འབྱོར་ཉམས་ཉེས་བྱས་ནས་དཔལ་འབྱོར་ཡར་རྒྱས་འགྲོ་མ་ཐུབ་པའི་འགོག་རྐྱེན་གྱི་བཀག་རྡོ་ཆེ་ཤོས་དེ། རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མི་རེད་ཟེར་ཁྱོད་སྐད་ཆ་ཐོན་ཅིག་བཤད་དང་། དེ་ཁོ་སྐད་ཤོར་ནས་ཡིན་ས་རེད། དེ་ཁྱོད་ཀྱི་འཇོན་ཐང་རེད། རྒྱལ་བ་རིན་པོ་ཆེ་གི་བྱིན་རླབས་རེད། དེ་འདྲ་སོང་ཙང་ཁྱོད་རྣམ་པ་ཚོ་ནང་ད་ཁྱོད་ནང་དེ་འདྲའི་གི་འཇོན་ཐང་ཁ་ཤས་ཅིག་ཐོན་གྱི་ཡོད་དེ་དེ་ཚོ་སྤྲད་དེ་དངོས་གནས་དྲང་གནས་བླ་རྒན་དགའ་པོ་བྱུང་། ཁྱོད་ནང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་སྲིད་སྐྱོང་ལགས་ཟེར་དུ་ཞུ་ཡ་ཡིན། ད་རེས་སྐད་ཆ་ཚང་དེར་བཞག་ཡིན། ཚང་མ་ལ་ཡ་འདྲ་ཅིག་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་དང་བྱ་བ་ནང་དུ་བསམ་དོན་ཆོས་བཞིན་འགྲུབ་པའི་གི་བླ་རྒན་གྱི་སྨོན་འདུན་ཡོད་ཟེར་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། རྣམ་པ་ཚོ་ད་རེས་ད་ག་རེ་ལབ་དགོས་ཀྱི་རེད། ད་རེས་ཉིན་མོ་འདི་ཐུགས་སྤྲོ་པོ་དང་ལུས་ངག་ཡིད་གསུམ་ཆ་ཚང་བ་ཚང་མ་དེ་དགེ་རྩ་ལ་འཇུག་ཐུབ་ཡ་བླ་རྒན་གྱི་སྨོན་འདུན་ཡོད། བཀྲ་ཤིས་བདེ་ལེགས།